བོད་ནང་ལ་ཆོས་ལུགས་འདི་ཚོ་སྐོར་ལ་ད་མ་ཞུ་གི་ཡིན་ད། ཆོས་ལུགས་སྐོར་ལ། ཨ་ནི་རང་ཅག་བོད་ཀྱི་ལོ་རྒྱུས་ནང་གཤེན་རབ་བོན་གྱི་ཆོས་འདི་ཆེས་སྔ་པོ་ཞིག་ནས་ཡོད་ཅིང་། ལོ་རྒྱུས་ཕལ་ཆེ་བ་རྗེ་གཉའ་ཁྲི་བཙན་པོ་ལྷ་རི་རོལ་པའི་རྩེ་ལས་བབས་པའི་དུས་བཙན་ཐང་སྒོ་བཞིར་བོན་པོ་སོགས་ཡོན་ཏན་12་ཀྱི་མི་12་ཕྱུགས་སྐྱོང་བཞིན་ཡོད་པས་མཐོང་སྟེ་གཉའ་བར་བཏེགས་ནས་གདན་དྲངས་པའི་ཚུལ་ལ་གཞིགས་ན། རྗེ་གཉའ་ཁྲིའི་གོང་ནས་བོན་གྱི་ཆོས་ཡོད་པ་ཤེས་ནུས་ཀྱང་། ད་ང་རང་ཚོའི་ད་རྒྱལ་རབས་ནང་ལ་ཡོད་རེད། གཉའ་ཁྲི་བཙན་པོ་ཨ་ནི་ལྷ་རི་རོལ་པའི་རྩེ་ནས་མར་བབས་གནང་བའི་སྒང་ལ། ཨ་ནི་བོན་པོ་སོགས་མི་12་ཨ་ནི་འདི་བྱེད་ཀྱི་ཡོད་རེད། ཕྱུགས་རྫི་བྱས་ནས་བསྡད་ཡོད་རེད། ཨ་ནི་འདི་ཚོས་གཉའ་ཁྲི་བཙན་པོ་ཨ་ནི་ག་ནས་ཡིན་པ་བྱས་ནས་བཤད། ཨ་ནི་ད་འདི་ཚོ་རྗེས་མ་རྒྱལ་རབས་སྐབས་ལ་ཞུས་ཆོག་གི་རེད་བ། ད་འདིའི་སྐབས་ལ་ཨ་ནི་བོན་པོ་བྱས་ནས་མི་12་འདུག་བོན་པོ་འདི་ཚོའི་མིང་འདི་ཚོ་ང་ཐོའི་ནང་ལ་ཡོད། ད་ག་ནང་དེ་གསལ་གི་རེད། རྗེས་མ་ཞུ་དུས་གསལ་གི་རེད། བྱས་ཙང་འདི་ཚང་ནས་ཨ་ནི་བོན་གྱི་ཆོས་ཡོད་པ་ཅིག་ལ་ང་ཚོས་གཉའ་ཁྲི་བཙན་པོའི་གོང་ནས་བོད་ཀྱི་ནང་ལ་བོན་པོའི་ཆོས་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། རེད་དེ་ཡང་ཅིག་གི་ཐུའུ་བཀྭན་ཆོས་ཀྱི་ཉི་མའི་གྲུབ་མཐའ་ཤེལ་གྱི་མེ་ལོང་གི་ནང་ལ་བྱས་ན། གཉའ་ཁྲི་ནས་ཨ་ནི་ཁྲི་ཐོག་དྲུག་པ། གཉའ་ཁྲི་ནས་ཁྲི་ཐོག་དྲུག་པ་རེད། ད་ཐུའུ་བཀྭན་ཆོས་ཀྱི་ཉི་མས་འདི་གསུང་གི་ཡོད་རེད། བོད་དུ་དར་བའི་བོན་ལ་རྡོ་བོན་དང་འཁྱར་བོན་དང་སྒྱུར་བོན་གསུམ་ལས། དང་པོ་གཉའ་ཁྲི་བཙན་པོ་ནས་རྒྱལ་རབས་དྲུག་པ་ཁྲི་ལྡེ་བཙན་པོའི་དུས་དབུས་འོམ་ཤོད་འོན་བྱ་བར་རུས་གཤེན་ཡིག་ཡིན་པའི་བྱིས་པ་ལོ་13་ལོན་པ་ཅིག་འདྲེས་ལོ་13་གྱི་བར་དུ་བོད་ཁམས་ཐམས་ཅད་ལ་ཁྲིད་ནས་ལོ་26་ལ་མིའི་ནང་དུ་ཆུད་པ་ལས་མི་མ་ཡིན་གྱི་ནུས་པས་ཡུལ་འདི་དང་འདི་ལ་ལྷ་འདྲེ་འདི་དང་འདི་ལྟ་བུ་ཡོད། ཕན་གནོད་འདི་དང་འདི་ལྟ་བུ་བྱེད། འདི་ལ་གསོལ་མཆོད་དང་ཡས་སྟགས་གཏོང་ལུགས་འདི་འདྲ་བྱས་པས་ཕན་ཟེར་བ་སྣ་ཚོགས་ཤེས་པར་བྱུང་ཞེས་ནི་ད་འདི་གསུང་གི་ཡོད་རེད། ག་ཟེར་བ་རེད་པས། རྒྱལ་ཐོག་དྲུག་པའི་སྐབས་ལ་ཨ་ནི་འོམ་ཤོད་ཡུལ་འོན་ཟེར་འདི་ད་ང་ཚོ་བོད་ལ་རེད། ད་འོན་ཟེར་འདི་ལུང་པའི་མདའ་དེ་ད་ལྟ་མངའ་རིས་གྲྭ་ཚང་ཆགས་ས་དེ་ཡིན་ཟེར་གྱི་ཡོད་རེད། དེ་སྤུ་གུ་ཅིག་སྐྱེས་ནས། སྤུ་གུ་དེ་ཨ་ནི་སྐྱེས་ནས་ལོ་13་སོན་དུས་ལྷ་འདྲེས་ཁྲིད་ནས། ཨ་ནི་འདིས་ལུང་པ་མང་པོ་ཅིག་ལ་ལྷ་འདྲེས་ཁྲིད་ནས། ཨ་ནི་ལུང་པ་འདི་ལ་ལྷ་འདི་ཡོད་རེད། འདྲེ་འདི་ཡོད་རེད། ཕན་འདི་ཐོགས་གི་རེད། གནོད་འདི་སྐྱེལ་གི་རེད། འདི་ཚོ་ལ་ག་ཟེར་རེད། གཏོར་མ་གཏོང་སྟངས་རེད་པ་འདི་འདྲས་བྱེད་དགོས་རེད། མདོས་གཏོང་སྟངས་འདི་འདྲས་བྱེད་དགོས་རེད་ཟེར་བྱས་འདི་ཚོ་ཁྲིགས་སུ་བསླབས་ནས། ཁོ་ལོ་26་ལོན་དུས་ཨ་ནི་མར་མིའི་ནང་ལ་མར་ཚུད་ནས། ཨ་ནི་ཁོས་བོན་གྱི་ལོ་རྒྱུས་འདི་ག་བྲིས་པ་ཡིན་ཟེར། འཁྱར་བོན་དང་རྡོ་བོན་དང་གཅིག་སྒྱུར་བོན་ཟེར་མཁན་དེ་ཚོ་བོན་གྱི་ཡིག་ཆ་བཟོ་མཁན་དེ་ཁོ་ཡིན་ཟེར་བྱས་ནས་ཐུའུ་བཀྭན་ཆོས་ཀྱི་ཉི་མས་འདི་འདྲ་གསུང་གི་ཡོད་རེད། དེའི་ག་རེ་ཟེར་རེད་པས། རྒྱལ་རབས་གཞན་པ་ཁ་ཤས་ནང་ལ་བྱས་ན་བོན་ཟེར་འདི་ཞང་ཞུང་ནས་ཡོང་བ་ནས་བོན་གྱི་ལོ་རྒྱུས་དེ་ཡོང་བ་ནས་ཨ་ནི་བོད་ཀྱི་ནང་ལ་དར་ཡིན་ཟེར་བྱས་ནས་གསུང་སྲོལ་མི་འདྲ་བ་འདི་འདྲས། གསུང་སྲོལ་མི་འདྲ་བ་འདི་འདྲས་ཡོད་རེད། ད་གང་ལྟར་ན་ཡང་ཅིག་གི་བོད་ཀྱི་ནང་ལ་ཆོས་ཀྱི་ཐོག་མ་ཡོད་པ་འདི་བོན་པོ་ཡིན་པ་འདི་རྒྱལ་རབས་ཚང་མའི་ནང་ལ། ཆོས་ཐོག་མ་འདི་བོན་པོ་ཡིན་པ་འདི་རྒྱལ་རབས་ཚང་མའི་ནང་ལ་ཁས་ལེན་གནང་གི་ཡོད་རེད། འདི་རེད། ད་འདི་ནས་བོད་ཀྱི་ནང་ལ་ད་ནང་པའི་ཆོས་ལ་མདོ་དང་སྔགས་གཉིས་ཡོད་རེད། མདོ་སྔགས་གཉིས། ད་མདོ་ལ་བསྒྱུར་བ་ལས་གསར་པ་དང་རྙིང་པ་ཟེར་ཡོད་མ་རེད། མདོ་འདི་ད་ལྟ་ལྟར་དགེ་སློང་གྲུབ་ཡག་དང་འདི་ཚོའི་གྲས་རེད། འདི་ཚོ་ལ་ཨ་ནི་བསྒྱུར་བ་ཁོ་རང་བརྩི་ཡག་མ་གཏོགས་ཅིག་གི་འདི་གསར་པ་ཡིན། འདི་རྙིང་མ་ཡིན་གསུང་ཡག་ཡོད་མ་རེད། ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་ལ་རྙིང་མ་དང་གསར་མ་ཟེར་དབྱེ་ཕྱེ་ཡོད་རེད། འདིའི་ཚད་བཞག་ས་དེ་ག་འདྲ་རེད་ཅེ་ན། པཎྜི་ཏ་སྨྲི་ཏི་ཛྙཱ་ན་ཡན་ཆོད་བསྒྱུར་བ་འདི་ལ་རྙིང་མ་ཟེར་གྱི་ཡོད་རེད། ལོ་ཆེན་རིན་ཆེན་བཟང་པོ་མན་ཆོད་བསྒྱུར་བ་འདི་ག་འདི་ལ་གང་ག་ལོག་ལ་གསར་མ་ཟེར་གྱི་ཡོད་རེད། ད་དེ་གསང་སྔགས་ཀྱི་ཆོས་ལ་གསར་རྙིང་གི་དབྱེ་བ་ཕྱེ་སྟངས་འདི་འདྲ་རེད། ད་འདི་སྔ་མ་ནས་འདི་རེད། ག་ཟེར་བ་རེད། རྒྱ་གར་གྱི་པཎྜི་ཏ་དེ་ཚོ་གང་ག་ཨ་ནི་བོད་ལ་གདན་འདྲེན་ཞུས། གསང་སྔགས་ཀྱི་ཆོས་མང་པོ་བསྒྱུར། བོད་པའི་ལོ་ཙཱ་བ་མང་པོ་རྒྱ་གར་ལ་ཐད། ཨ་ནི་ཆོས་དེ་ཚོ་དཔེ་ད་དཔེ་རྒྱ་གར་ནས་ལེན་བྱས་ནས་འདི་གནང་གི་ཡོད་རེད། ད་འདིའི་ཆོས་ཀྱི་ཨ་ནི་གསར་རྙིང་གི་དབྱེ་བ་ཕྱེ་སྟངས་འདི། སྨྲི་ཏི་ཛྙཱ་ན་ཡན་འདབ་འདི་ག་འདི་གང་ག་ལོག་ལ་ཨ་ནི་རྙིང་མ། གསང་སྔགས་རྙིང་མ་ལ་ཆ་བཞག་སྨྲི་ཏི་ཛྙཱ་ན་ཡན་ཚུན་འདབ་ད་ལོ་ཆེན་རིན་ཆེན་བཟང་པོ་ཚུན་འདབ་འདི་ག་འདི་གང་ག་ལོག་གསང་སྔགས་གསར་མ་ལ་ཆ་བཞག་གི་ཡོད་རེད། སྨྲི་ཏི་ཛྙཱ་ན་འདི་འདི་རེད། ག་རེ་ཟེར་བ་རེད། པཎྜི་ཏ་སྨྲི་ཏི་ཛྙཱ་ན་དང་པཎྜི་ཏ་ཁྲ་ལ་རིང་བ་ཟེར་གྱི་ཁོ་གཉིས་གཉིས་བོད་ཀྱི་ནང་ལ་ད་བལ་པོ་རྨེ་རུ་རྩེ་ཟེར་འདི་གདན་འདྲེན་ཞུས་ཡོད་མ་རེད། ག་རེ་ཟེར་བ་རེད། བོད་ཀྱི་ནང་ལ་ཆོས་བསྒྱུར་ག་ད་ད་དེ་བས་དབང་འདུས་ལ་སོགས་པ་དེ་ཚོ་ཡང་བོད་པས་གསེར་གྱི་འབུལ་བ་རིམ་འདྲ་ཕུལ་བ་ད་འདི་ཚོ་བྱས་ནས་གདན་འདྲེན་ཞུས་ཡོད་མ་རེད། གདན་འདྲེན་ཞུས་པའི་སྒང་ལ་ཨ་ནི་བལ་པོ་རྨེ་རུ་རྩེ་ཁོ་ཕོ་ལོག་གི་ནང་ནས་ཟུར་བ་ད་སྲིན་ཕོ་ལང་རབ་ཀྱི་ནང་པ་ཡིན་པ་འདྲ། ཁོ་ནང་ནས་གློ་བུར་གྲོངས་པ་རེད། དེ་འདྲས་སོང་ཙང་པཎྜི་ཏ་གཉིས་པོ་དེ་གཉིས་ལ་གསུང་རྒྱུ་མེད་པ་བྱས་ནས་དཔེ་ལས་པ་རེད། ལས་ནས་ ཁ་ཤས་ཀྱིས་སྟོད་ངོས་ལས་པ་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་གཙང་རྟ་ནག་ལས་པ་རེད་ཟེར་གྱི་ཡོད་རེད། ངས་འདི་བལྟས་ན་ཁོང་ཚོ་ལས་ས་འདི་འདི་རེད། ཤངས་ཕུ་དེ། རྒྱ་མཚོ་ཟེར་འདི་ཕུ་དེ་ཏན་ཏན་ལས་ཤག་ཁོང་ཚོ། ཡི་གེ་ལས་པ་རེད། ལས་ནི། ཁྲ་ལ་རིང་བ་མགྱོགས་པོ་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་ནི་འདི་ཨ་ནི། ཁྲ་ལ་རིང་བ་འདི་ད་འདི་རེད། ག་ཟེར་བ་རེད། འཕོ་བ་དྲུང་ཆོག་ལྔ་ཡོད་པ་འདི་འདྲ་སོང་ཙང་ཁོང་གིས་འཕོ་བ་དྲུང་ཆོག་བྱས་ནས་རོང་པ་ཆོས་བཟང་ལ་ཞུས་ནས་རོང་པ་ཆོས་བཟང་ཟེར་མཁན་འདི་ཁྲ་ལ་རིང་བའི་འདི་ཡིན། འཕོ་བ་དྲུང་ཆོག་བྱས་ནས་ཕེབས་པ་ཡིན་ཟེར་བ་རེད། ད་འདི་རོང་པ་ཆོས་བཟང་གི་ཆོས་སྟོད་ཤེས་ལ་བྱུང་སོང་ཟེར་བ་རེད། ཁོང་གིས་སྟོད་ཤེས་ཟེར་དུས་གློ་བུར་ཅིག་ཆོས་མང་པོ་ཅིག་ཤེས་པ་རེད་ཟེར་བ་རེད། ད་འདིའི་ནང་ནས་ཁོང་གིས་འདི་ནང་ནས་འདི་འཛུལ་རེ་འདྲ་འདུག་ག་ག་ཟེར་བ་ཁྲ་ལ་རིང་བ་འདི་ཕེབས་ནས། ད་འདི་དཔེ་ཆ་གང་གའི་ནང་ལ་རོང་པ་ཆོས་བཟང་འདི་ཁྲ་ལ་རིང་བ་འདི་ཡིན་ཟེར་བ་རེད། ད་མི་འདི་རྒྱ་ནག་འདི་ཡི་གེ་འཁྱམས་བྱས་ནས་བཞུགས། ཨ་ནི་ཁོང་པའི་སྐད་སྒྱུར་རྩ་ནས་མེད་པ་བྱས། ཨ་ནི་ལུག་རྫས་གནང་དགོས་བྱུང་བ་རེད། ལུག་རྫས་གནང་དགོས་བྱུང་ནས་ཨ་ནི་ལུག་རྫས་གནང་ནས་ཡི་གེ་བཞུགས་པའི་སྒང་ལ་ཨ་ནི་ད་འདི་རེད། ག་རེ་ཟེར་བའི་དཔྱལ་ཆོས་ཀྱི་བཟང་པོ། དཔྱལ་ཆོས་ཀྱི་བཟང་པོ་ཟེར་འདི་རྒྱ་གར་ལ་ཡང་བོད་ཀྱི་ལོ་ཙཱ་བ་ཆེན་པོ་ཅིག་རེད། སྐད་གྲགས་ཆེན་པོ་ཅིག་རེད། འདི་འདིར་ཕེབས་པ་རེད། ག་ཟེར་རེད། བོད་ལ་ཚུར་འབྱོར་དུས་ད་བོད་པ་ཚོས་རྒྱ་གར་ནས་མཁས་པ་ཆེན་པོ་ཕེབས་ཡོད་རེད་ཟེར་དུས་ཨ་ནི་དབང་ཞུས་པས་བྱས་གདན་འདྲེན་ཞུས་ཞེ་པོ་ཟིང་རྒྱག་གི་ཡོད་རེད། ད་འདི་ཤངས་ནང་ལ་ཕེབས་པ་རེད། ཕེབས་པའི་སྒང་ལ་ཨ་ནི་ཁོང་གིས་འདི་རུ་མཁྱེན་གྱི་ཡོད་འདྲ་འདུག་ག་ཟེར་མི་འདི་ཨ་ནི་འདི་ག་ཟེར་བའི་རྒྱ་གར་ནས་མཁས་པ་ཆེན་པོ་ཅིག་ཡོང་གི་ཡོད་པ་ཅིག་མཁྱེན་གྱི་ཡོད་འདྲ་འདུག་མཁྱེན་ཙང་ཨ་ནི་ཁོང་གིས་རྡོ་གཅིག་སྒང་དེ་སཾ་སྐྲྀཏ་ད་གཡམ་པ་གཅིག་སྒང་དེ་སཾ་སྐྲྀཏ་ཡི་གེ་ཅིག་བྱས་ནས་ད་རེས་ཁོང་གདན་འདྲེན་ཞུ་སའི་སྒོའི་སྒང་ཡི་གེ་བཀལ་ནས་བཞག་པ་རེད། ད་དེ་བཀལ་བཞག་པའི་སྒང་ལ་པས་དེ་ཕེབས་པའི་སྒང་ལ་ཡི་གེ་དེ་གཟིགས་པའི་སྒང་ལ་སཾ་སྐྲྀཏའི་ཡི་གེ་སྙན་པོ་ཞེ་པོ་ཅིག་བྲིས་ཡོད་རེད། སྙན་པོ་ཞེ་པོ་ཅིག་བྲིས་ཡོད་རེད། འདི་སུ་ཡོད་རེད། ག་རེ་ཟེར་བའི། རྒྱུ་སྐར་བདག་པོ་འོད་ཟེར་ཕྲེང་བ་ཅན། མཚན་མོ་མཁའ་ལ་རྒྱུ་བ་འདི་མཐོང་ནས། འདི་བཞག་ནས། དང་བའི་ཕྱོགས་ན་ཟླ་བའི་གཟུགས་བརྙན་འདི། གཟུགས་ལ་ལྡེམ་པར་འཛིན་པ་ངོ་རེ་ཚ་ཟེར་ཞིག་འདི་འདྲ་ཅིག་བྲིས་ཡོད་རེད། བྱས་ཙང་ད་མཁས་པ་ཆེན་པོ་ཅིག་དེ་ཟུར་དུ་བཞག་ད་འདི་ནས་མཁས་པ་ཡིན་ལ་མིན་ལ་ཅིག་ལ་པས་མི་གང་ག་རུབ་རྒྱག་ལོས་ནས་པས་འདི་ལ་བྱས་པ་འདི་ངོ་ཚ་ཟེར་རེད། ཁོང་འདི་འདྲ་ཅིག་བྲིས་བཞག་ཡིག་དེ་མཐོང་ད་ག་ནམ་རྒྱང་ད་ངའི་བླ་མ་མི་དེ་དུ་བ་ཅིག་ལ་ཡོད་འདྲ། ཡིག་དེ་སུས་བྲིས་སོང་ཟེར་དུས་ལུག་རྫས་པོ་ཁོས་བྲིས་པ་རེད། ཨ་ནི་ལྐུགས་པ་ཁོ་ཟེར་བ། ལུག་རྫས་ལྐུགས་པ་ཁོས་བྲིས་པ་རེད། ཁོང་སྐད་ཙང་ཤེས་ཀྱི་ཡོད་མ་རེད། ལུག་རྫས་ལྐུགས་པ་ཁོས་བྲིས་པ་རེད། ཨ་ནི་ཁོང་ལུག་རྫས་དེ་རྩད་གཅོད་གཏོང་ཞིག་ཟེར་དུས་ལུག་རྫས་དགོང་དག་ལུག་དེད་མར་ཡོང་གི་ཡོད་རེད། ན་བཟའ་དཀར་པོ་ཅིག་བཞེས། ཨ་ནི་རྒྱུག་པ་ཅིག་བསྣམས་བྱས་མར་ཡོང་གི་ཡོད་རེད། ཨ་ནི་ནམ་རྒྱང་ཕྱག་འཚལ་བྱས་ཨ་དེ་ཁྱེད་རང་སྐུ་མཉེལ་པོ་འདི་འདྲ་བྱུང་ཤག་ཨ་ནི་འདི་ནས་བསླུས་པ་རེད་ད། ཁོང་གིས་དཔྱལ་ཆོས་རྡོ་རྗེ་འདི་ནས་བསླུས་བྱས་ནས་ཨ་ནི་མར་ཕེབས་ནས་ཁམས་ལ་ཕེབས་པ་རེད། ཁམས་ལ་ཕེབས་ནས་ཨ་ནི་ཞེ་པོ་འགྲོ་དོན་བྱུང་བ་རེད། ད་ལྟ་འདི་དུང་བ་ད་ལྟ་ག་རེ་ཟེར་བས། ཁོང་གཤེགས་ས་དེ་དུ་མི་ག་གཤེགས་པ་རེད། ནང་ཆེན་ནང་ལ་གཤེགས་པ་རེད། མི་དེ་མི་གཅིག་དེ་ལྷ་ཁང་ཅིག་ད་ཞེ་དྲག་ཡོད་རེད། ད་ཆོས་ཞེ་པོ་ཅིག་བསྒྱུར་གནང་རེད། འབྲོམ་སྟོན་པ་ལོ་ཙཱ་བསླབ་ས་དེ་ཁོང་རྩ་ནས་བསླབ་པ་རེད། མི་དེ་རྒྱ་ནག་རྩ་ནས་བསླབ་པ་རེད། འབྲོམ་སྟོན་པས་མི་གས་བསླབ་པ་རེད། བྱས་ཙང་འོ་དེ་ཚོ་ད་ལྟ་ངས་བཀའ་མོལ་ཞོར་འདུག་ཞུས་པ་རེད། ད་ལོ་ཙཱ་བ་དེ་ཚོ་དཔེ་སྐུ་མཉེལ་པོ་ཞེ་པོ་འདི་འདྲས་བྱས་ནས་སྐུ་མཉེལ་པོ་ཞེ་པོ་འདི་འདྲས་བྱས་ནས་ཕེབས་དགོས་བྱུང་བ་རེད། ལོ་ཙཱ་བ་དེ་ཚོ་ཞུ་ད་འདི་ལོ་ཙཱ་བ་འདི་ཤངས་ལ་ཕེབས་པ་འདི་ག་འདྲས་རེད་ཅེ་ན། ངས་ཤངས་ལ་ཡི་གེ་སྡོད་མྱོང་། ང་དཔེ་ཆ་ཁྲིད་ནས་ཤངས་ལ་བསྡད་དུས་ལུང་པ་ཅིག་འདུག་ཤངས་རྒྱ་མཚོ་རྫོང་གི་ཕུ་དེ་ན་ལོ་ཙཱ་ཟེར་གི་ལུང་པ་ཁོའི་མིང་ལ་ལོ་ཙཱ་ཟེར་བཏགས་ཤག་དེང་སང་ལོ་ཙཱ་རང་ཟེར། དེང་སང་ལོ་ཙཱ་བ་འདི་བསྡད། ལོ་ཙཱ་བ་མང་པོ་བསྡད་བཞུགས་དེ་བྱས་པ་འདྲ། ཨ་ནི་ཁོང་གིས་བྲིས་པའི་ཡི་གེ་ད་ལྟའི་མཇལ་རྒྱུ་འདུག་ཁོང་གིས་འདི་རྡོ་ལ་བརྐོས་ནས་གཡམ་པ་ག་དེ་ལ་གང་ག་པཱ་ལི་དང་ལན་ཚྭ་ཆེ་དག་རེད། པས་བརྐོས་ནས་ཞེ་པོ་ཅིག་བྲིས་ནས་གཡམ་པ་དེ་ལ་པས་ཁོང་ཤར་ད་ཁོང་ལོ་མང་པོ་ཅིག་འདི་ནང་དེ་བདག་པོ་རྒྱག་མཁན་མེད་པ་བྱས་སྐུ་མཉེལ་པོ་ཅན་བཞུགས་པའི་རྟགས་འདུག་ད་འདི་ཚོ་ནང་བཞིན་ད་ཁམས་ལ་མར་ཕེབས་ནས་ཁམས་འོག་མ་ལས་སྡུག་མང་པོ་ཁྲིད་གནང་ཡོད་རེད་ཟེར་གྱི་འདུག་འོ་ད་པཎྜི་ཏ་སྨྲི་ཏི་ཛྙཱ་ན་ཟེར་ནས་འོ་འདི་རེད། ད་སྨྲི་ཏི་ཛྙཱ་ནའི་ཡལ་འདབ་ཀྱི་ཨ་ནི་ཆོས་འདི་ག་འདི་ལ་གང་ག་རྙིང་མ་གསང་སྔགས་རྙིང་མ་ཟེར་གྱི་ཡོད་རེད། ད་གསང་སྔགས་རྙིང་མ་འདི་ག་འདྲས་སེ་བྱུང་བ་རེད་ཟེར་ན། ཨ་ནི་འདི་རེད། ག་སོ་རེད། ང་ཚོའི་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོད་རྒྱལ་པོ་ད་ཡོད་ན་མེད་ན་རེད། ད་མཛད་པ་ཆེ་ཤོས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་ཅིག་ཐོག་མར་ཧན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུས་བསམ་ཡས་ལ། ཨ་ནི་འདི་ནས་སློབ་དཔོན་པདྨ་སམ་བྷ་ཝ་གདན་འདྲེན་ཞུས་ནས་ཨ་ནི་སློབ་དཔོན་པདྨ་སམ་བྷ་ཝས་ཨ་ནི་གསང་སྔགས་རྙིང་མའི་ཆོས་འདི་ག་གནང་ནས་ཨ་ནི་ཕ་གིའི་ཅིག་གི་ད་རྗེ་འབངས་ཉེར་ལྔ་ལ་སོགས་པ་བླ་མ་བསམ་གྱིས་མི་ཁྱབ་པ་འདི་འདྲ་བྱུང་ནས་ཨ་ནི་རྗེས་མ་ཨ་ནི་པས་ད་ག་སོགས་རེད། འདི་རྙིང་མའི་ཆོས་འདི་ཨ་ནི་སངས་རྒྱས་གཉིས་པ་ཨུ་རྒྱན་པདྨ་འབྱུང་གནས་རྒྱ་གར་ནས་གདན་དྲངས། གསང་སྔགས་ཀྱི་ཆོས་མང་དུ་གསུངས་ཏེ་རྡོ་རྗེ་ཐེག་པ་ལ་བརྟེན་ནས་རྗེ་འབངས་ཉེར་ལྔ་ལ་སོགས་པའི་གྲུབ་པ་བརྙེས་པ་མང་དུ་བྱུང་། གཉགས་ཛྙཱ་ན་ཀུ་མཱ་ར་དང་གནུབས་ཆེན་སངས་རྒྱས་ཡེ་ཤེས་ནས་གསུངས། ཟུར་ཆེན་ཤཱཀྱ་འབྱུང་གནས། ཟུར་ཆུང་ཤེས་རབ་གྲགས། ཆོས་རྗེ་སྒྲུབ་པ་པོ་ལ་སོགས་པ་ཨ་ནི་བོད་ཀྱི་ནང་ལ་དར་ཁྱབ་ཆེན་པོ་དེ་ད་འདིའི་སྐབས་ནས་དར་ཁྱབ་རྙིང་མའི་ཆོས་དེ་དར་ཁྱབ་གནང་བ་རེད། ད་འདི་ག་འདི་རྙིང་མའི་ཆོས་ཡོང་སྟངས་རུ་འདི་འདྲ་ཟེར་རེད། ད་འདུལ་བ་འདི་ག་འདྲས་སུ་བྱུང་བ་རེད་ཅེ་ན། མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བལ་ཡུལ་ནས་མཁན་ཆེན་བོ་དྷི་ས་ཏྭ་གདན་དྲངས། སད་མི་བདུན་རབ་ཏུ་བྱུང་ནས་ཨ་ནི་དམ་ཆོས་འདུལ་བའི་དབུ་དང་པོ་དེ་བསམ་ཡས་ལ་བི་ཀ་སད་མི་བདུན་ལ་གནང་ནས་དམ་ཆོས་འདུལ་བའི་དབུ་བརྙེས་པ་རེད། ཨ་ནི་གླང་དར་མའི་སྐབས་ལ་ཨ་ནི་འདུལ་བའི་བསྟན་པ་དཔེ་མེད་པ་བཟོས་ནས་ཉམས་ཆག་ཆེན་པོ་བྱུང་བའི་སྒང་ལ་ཨ་ནི་ཆུ་བོ་རི་ལ་ཨ་ནི་སྨར་ཚང་གཡོ་གསུམ་ཞུ་བ་རེད། ད་སྨར་ཤཱཀྱ་འབྱུང་གནས་ཡིན་ན་ཞིག་ཡོད་ཟེར། གཙང་གཡོ་རྒྱལ་བ་པས་གཙང་ག་རེ་ཟེར་ཅིག་ད་གཙང་རབ་གསལ་ཟེར་གྱི་ཡོད། ད་ཁོ་ན་གསུམ་པོ་དེ་ཆུ་བོ་རི་ལ་པའི་སྒོམ་སྒྲུབ་རྒྱབ་བཞུགས་པའི་སྒང་ལ་ཨ་ནི་པའི་གླང་དར་མའི་བསྟན་པ་བསྣུབས་པ་ཤེས་ནས་ཨ་ནི་ཁོང་ཚོས་ཨ་ནི་འདུལ་བ་དཔེ་ཆ་ཨ་ནི་མཛོ་ཁལ་ཅིག་བསྐྱལ་ནས་ཨ་ནི་ཚ་ནག་གོང་ཉི་མའི་གོང་རི་ལ་ཡིབ། ཚ་ནག་གོང་པའི་སྦྲུལ་སྐྱབས་བྱས་དེ་ནི་གར་ལོག་ལ་ཕེབས། གར་ལོག་ཟེར་འདི་ད་ཡར་གྱི་ངོས་ལ་ཆ་བཞག་དགོས་རེད། འདིའི་སྐབས་ལ་ཡར་གྱི་ངོས་ལ་འདི་བྱུང་བ་རེད། ག་སོག་རེད། ཁ་ཆེ་ཆོས་དར་ཙང་ཨ་ནི་གར་ལོག་གར་ལོག་ཟེར་དགོས་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕ་གིར་གདན་འདྲེན་ཞུ་བ་ཅི་ལྟར་བྱས་པའི་སྒང་ལ་གར་ལོག་རྒྱལ་པོའི་བརྒྱུད་པ་རེད་ཟེར་ན་ཡར་གྱི་རྒྱལ་པོའི་བརྒྱུད་པ་རེད། བྱས་ཙང་གར་ལོག་བརྒྱུད་ཨ་ནི་མར་ཐད་ནི་གར་ལོག་རྒྱལ་རྒྱུད་ཆོས་དེ་དར་ས་མེད་ཙང་ཨ་ནི་མདོ་སྨད་མར་ཐད་ནི་ཨ་ནི་མདོ་སྨད་ལ་བཞུགས་ནི་ཨ་ནི་ད་མི་དགེ་གླང་དར་མའི་བསྟན་པ་བསྣུབས་ནི་བོད་ནང་ལ་བསྟན་པ་མེད་པ་སོང་ཙང་ཨ་ནི་ད་བསྟན་པའི་མེ་རོ་གསོ་མཁན་ལ་ཨ་ནི་ལྷ་བཙུན་བོ་དྷི་རང་བཙན་ཨ་ནི་འདི་ནས་འདི་བཏང་ནི་ག་སོག་རེད། ད་དབུས་གཙང་གི་མི་10་སྡོམ་པ་ལེན་ག་བཏང་ནི་ཨ་ནི་ཁོང་ཚོའི་རྩ་ནས་སྡོམ་པ་ལེན་ནི་ཨ་ནི་མི་དགེ་ཨ་ནི་གཅིག་གི་ད་འདི་ཡིན་པ་རེད། རྒྱལ་བ་རབ་གསལ་ཆུ་བོ་རི་ནས་སྨར་ཚང་གཡོ་གསུམ་ཁྲོད་དུ་མདོ་སྨད་སུ་བྱོན། གཙང་གི་མཁན་པོ་མཛད་དེ་བླ་ཆེན་དགོངས་པ་རབ་གསལ་དགེ་ཚུལ་གྱི་སྡོམ་པ་བསྩལ་ནས་ཀླུ་མེས་སོགས་དབུས་གཙང་གི་མི་10་སྡོམ་རྒྱུན་བླངས་ཏེ་དེའི་བརྒྱུད་པ་ལ་སྨད་འདུལ་ཟེར་བ་རེད། བརྒྱུད་པ་མི་ནག་ཡོང་ཡན་དེ་སྨད་འདུལ་ཟེར་བ་རེད། དེ་ནས་སྨད་འདུལ་ལམ་མཁན་བརྒྱུད་ཟེར་བ་རེད། ཡང་ལྷ་བཙུན་ཡེ་ཤེས་འོད་ཀྱིས་རྒྱ་གར་ཤར་ཕྱོགས་ནས་པཎྜི་ཏ་དྷརྨ་པཱ་ལ་བལ་པོར་གནས་སྐོར་ལ་བྱོན་པའི་ཚེ་མངའ་རིས་སུ་སྤྱན་དྲངས་ནས་མཁན་པོ་དེ་སུ་ཏི་པཱ་ལ་དང་གུ་ན་པཱ་ལ། པཉྩ་པཱ་ལ་སྟེ་པཱ་ལ་རྣམ་གསུམ་ལ་བསྙེན་པར་རྫོགས་ཏེ་འདུལ་བ་བཤད་པར་མཛད་པས། པཉྩ་པཱ་ལ་ལས་ཞང་ཞུང་རྒྱལ་བའི་ཤེས་རབ་ཀྱི་སྡོམ་པ་བླངས་རྗེས་བལ་པོར་སོང་ནས་འདུལ་འཛིན་ཏྲེ་ཏ་ཀ་རི་ལས་འདུལ་བའི་ལག་ལེན་ལེགས་པར་བསླབས་ནས་ཁ་ཆེ་ཛྙཱ་ན་ཤྲཱི་དང་ཁ་ཆེ་པཎ་ཆེན་ཤྲཱི་སུ་དི་ཤན་ཏ་ས་མན་ཏ་ཛྙཱ་ན་སོགས་ལ་འདུལ་བ་གསན་ནས་རྨ་བློ་གྲོས་སོགས་ཀྱིས་བསྒྱུར་ཏེ་སློབ་མ་དཔལ་འབྱོར་ཤེས་རབ་དང་ཞིག་མོ་རྩེ་བྱང་ཆུབ་སེང་གེ་ལ་སོགས་པ། འདི་གས་འདི་ལ་སྟོད་འདུལ་ཟེར་བ་སྟོད་ནས་བྱུང་བའི་འདུལ་བ། ད་ད་གིན་གཅིག་པུ་དེ་སྨད་འདུལ་རེད། སྨད་ནས་ཡར་བོད་ལ་འདུལ་བའི་ལུང་རྒྱུན་ཡོང་མཁན་དེ་སྨད་འདུལ་དང་སྟོད་འདུལ། ད་འདི་ནས་ཁ་ཆེ་བསོད་སྙོམས་པ་ཤཱཀྱ་ཤྲཱི་ད་འདི་རེད། པཎ་ཆེན་ཤཱཀྱ་ཤྲཱི་ཟེར་མཁན་དེ་རྗེས་མ་རྗེས་མ་རེད། ད་འདི་འདིའི་སྐབས་ལ་རེད། ས་སྐྱའི་སྐབས་དུ་བ་རེད། རྗེས་མ་རེད། འདི་ཁྲོ་ཕུ་ལོ་ཙཱ་བ་བྱམས་པ་དཔལ་གྱིས་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཁོང་གིས་མངའ་རིས་དང་དབུས་གཙང་ལ་ལོ་10་བཞུགས། ཁྲོ་ཕུའི་བྱམས་ཆེན་ལ་རབ་གནས་མཛད། ཆུ་ཤུལ་སོག་དམག་དགོན་དུ་བྱང་རྡོར་སོགས་མི་11་ལ་བསྙེན་པར་རྫོགས་པ་གནང་། ཆུ་ཤུལ་སོག་དམག་དགོན་ཟེར་འདི་ད་རྦད་དེ་སང་འཐོར་བཞག་མི་འདུག་ད་རྒྱ་མི་ཡོད་པའི་སྒང་ལ་འཐོར་འཐོར་འཐོར། ང་ཚོས་འདི་སྒང་ལས་མི་ངས་སོག་དམག་དགོན་པ་རྩད་གཅོད་བཏང་ཡིན་པས། བྱང་ཆུབ་གླིང་དང་ཚ་བ་ནང་གི་བར་དེ་རི་གཅིག་བསྡད་དེ། ཁོ་ཚོས་ད་དུང་མི་དགོན་པ་འདི་ཅི་ད་སོག་དམག་རྒྱལ་པོ་བྱས་ནས་ཨ་འདི་དཔེ་རྒྱལ་པོ་སྡུག་པ་ཅན་ཅིག་ཡོད་རེད་ཟེར་ཞེད་སྣང་རབ་བྱས་བྱས་བྱེད་ཀྱི་མ་གཏོགས་ཅིག་ཤིང་དེ་ཁ་ཆེ་པཎྜི་ཏའི་དགེ་སློང་གི་སྡོམ་པ་གནང་ས་རྐང་གཅིག་འདི་རེད། སོག་དམག་དགོན་པ་ཟེར་འདི་རེད། ད་རྐང་གཅིག་ཉང་སྨད་ལ་བྱུང་བ་རེད། ཁྱད་དུ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་བསྙེན་པར་རྫོགས་པ་རེད། ད་འདིའི་བསྙེན་པར་རྫོགས་པའི་སྡོམ་རྒྱུན་འདི་ལ་པཎ་ཆེན་སྡོམ་རྒྱུན་ཟེར་འདི་རེད། ད་ས་སྐྱ་པཎྜི་ཏའི་བསྙེན་རྫོགས་ཀྱི་བསྙེན་རྫོགས་འདི་ད་ལྟ་འདི་ནས་བཞེས་པ་རེད། ཁ་ཆེ་པཎ་ཆེན་ནས་བཞེས་པ་རེད། འདིའི་བསྙེན་རྫོགས་སྡོམ་རྒྱུན་འདི་ལ་པཎ་ཆེན་སྡོམ་རྒྱུན་ཟེར་གྱི་ཡོད་རེད། བྱས་ཙང་འདུལ་བ་ལ་སྡོམ་རྒྱུན་ཁག་གསུམ་པོ་འདི་ག་དེ་འདི་རེད། སྟོད་འདུལ་སྨད་འདུལ་བྱས། པཎ་ཆེན་སྡོམ་རྒྱུན་བྱས། འདུལ་བའི་སྡོམ་རྒྱུན་དེ་འདི་འདྲ་ཅིག་རེད། ད་འདི་ནས་ད་འདི་འདུལ་བ་ལ་ཨ་ནི་འདི་ཟེར་མཁན་ཡོད་མ་རེད། ག་སོག་རེད། གསར་པ་དང་རྙིང་པ་ཟེར་མཁན་ཡོད་མ་རེད། ད་ཆོས་ལུགས་པའི་ས་དགེ་རྙིང་གསུམ་ག་རེ་ཡིན་ནའི་འདུལ་བ་འདི་གཞི་ལྟ་བུ་རེད། འདུལ་བ་འདི་གཞི་མ་རབ་དེ་རེད། ཆོས་ལུགས་གང་ག་ལོག་ག་ནི་འདུལ་བའི་ཉམས་ལེན་གནང་གི་ཡོད་རེད། པའི་ས་དགེ་རྙིང་གསུམ་པའི་བཀའ་ཕྱག་ཚང་མ་ལོག་གི་འདུལ་བའི་ཉམས་ལེན། འདུལ་བ་འདི་ང་ཚོའི་པའི་ས་གཞི་དང་མ་སོང་ན་གཞི་ལྟེ་བ་འདི་འདུལ་བ་དེ་རེད། ད་འདི་ནས་བཀའ་གདམས་པ་ཟེར་མཁན་འདི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་གིས་དཀའ་བ་བརྒྱ་ཕྲག་དུ་མའི་ལམ་ནས་ཟ་ཧོར་གྱི་མཁས་པ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས། ཐུགས་སྲས་ཀྱི་གཙོ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་གདན་ས་རྭ་སྒྲེང་བཏབ། རྒྱལ་བའི་ཐེག་པ་ཆེ་ཆུང་ མ་ལུས་པ་གང་ཟག་གཅིག་ལ་འཚང་རྒྱ་བའི་ཆ་རྐྱེན་དམ་པ་ཁྱེར་བའི་ཇོ་བོ་བཀའ་གདམས་པ་ཞེས་གྲགས་པའི་སྲོལ་བཏོད། ཕུ་ཆུང་པ་གཞོན་ནུ་རྒྱལ་མཚན་དང་པོ་ཏོ་བ་རིན་ཆེན་གསལ། སྤྱན་སྔ་བ་ཚུལ་ཁྲིམས་འབར་ཏེ་བཀའ་གདམས་སྐུ་མཆེད་གསུམ་གྱི་དར་རྒྱས་མཛད་པ་ཡིན། བཀའ་གདམས་པ་འདི་ག་དེ་འདི་རེད། ད་བོད་ལ་བསྟན་པ་ཉག་ཕྲ་ཞེ་དྲག་བྱུང་བའི་སྐབས་ལ་ཨ་ནི་པཎྜི་ཏ་ག་རེ་ཟེར་བའི་ཤམ་ཐབས་སྔོན་པོ་ཡིན་ན་ཟེར་མཁན་གཅིག་དང་། དེ་ནས་ག་རེ་ཟེར་ཞག་བདུན་སངས་རྒྱས་ཟེར་མཁན་རེད་པ། དེ་འདྲ་ད་ཁྱད་མཚར་དེ་འདྲ་ད་པཎྜི་ཏ་རྫུན་མ་དེ་འདྲ་སླེབས་པ་རེད། བོད་ནང་སླེབས་རྗེས་ད་འདུལ་བའི་བསྟན་པ་ཡོད་མ་རེད། གླང་དར་མའི་བསྟན་པ་བསྣུབས་པའི་རྗེས་ལ་རེད། ཨ་ནི་ཁོང་ཚོས་ཆོས་སྦྱོར་བ་དང་སྒྲོལ་བ་ཟེར་མཁན་དེ་འདྲ་གི་ཆོས་དེ་འདྲ་བརྩམས་ནས་ཨ་ནི་མི་བསད། ཨ་ནི་འདི་ཚོ་ལྷ་ལ་མཆོད་པ་ཕུལ་ཅི་ད་བྱས་ནས་དཔེ་གང་མིན་ཚེ་ཞག་བདུན་སངས་རྒྱས་ཟེར་དེ་ཆོས་འདི་བྱས་ན་ཞག་མ་བདུན་ནས་སངས་རྒྱས་ཀྱི་ཡོད་བཤད་བྱས་ཁོང་ཚོས་ཞེ་པོ་ཅིག་ཨ་ནི་འདི་ནང་འདི་བྱུང་བ་རེད། བྱས་ཙང་ཨ་ནི་ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་དེ་བོད་ཀྱི་འདི་རེད། ག་སོག་རེད། ད་ཆོས་རྒྱལ་གྱི་གདུང་རྒྱུད་རེད། མངའ་རིས་ལ་བཞུགས་ཡོད་རེད། ད་འདི་ཚོ་དཔེ་ཐུགས་རུ་དཔེ་ཞེ་དྲག་འདི་རུ་བྱས་ད་ང་ཚོའི་ཆོས་ལོག་འདི་གས་འདི་དཔེ་སེལ་ཐུབ་མཁན་གྱི་བླ་མ་ཡང་དག་པ་ཅིག་གདན་འདྲེན་མ་ཞུས་ན། ཨ་ནི་ད་བོད་དེ་ཆོས་འདི་དཔེ་གང་མིན་ཚད་ཀྱི་འདི་རུ་སྐྱོན་བྱེད་ཀྱི་ཟེར་ན་དཀའ་བ་བརྒྱ་ཕྲག་ཞེ་དྲག་སྤྱད་ནས་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ཆོས་འདི་བྱེད་ཡ་ལ་གསེར་དགོས་ཀྱི་ཡོད་རེད། རྒྱ་གར་ནས་གསེར་མང་པོ་ཁྱེར་ནས་ཨ་ནི་ཆོས་འདི་བཅུག་པ་བྱས་ཙང་གསེར་སྒྲུབ་པ་ཐད་ནས་ཨ་ནི་གར་ལོག་གི་རྒྱལ་པོ་འཇུས་པ་རེད། འདི་ཡར་རྒྱན་གྱི་རྒྱལ་པོ་རེད། འདི་ཁ་ཆེའི་རྒྱལ་པོ་རེད། ཡར་རྒྱན་ལ་ཡོད་རེད། འདིའི་སྐབས་ལ་ཡར་རྒྱན་ལ་གར་ལོག་ཟེར་དགོས་པ་དེ་ག་ཡིན་ཟེར་ན། ད་ཁ་ཆེ་སྔས་མ་ནས་ནང་པའི་ཆོས་འདི་འདི་རྒྱུ་ཤིན་ཅང་རྒྱལ་རྒྱུད་དེ་ནང་པའི་ཆོས་ཞེ་པོ་ཅིག་དར་ཤག་ཏཱ་སི་ཁན་འདི་ཚོ་རྒྱལ་རྒྱུད་ལ་ནང་པའི་ཆོས་དར་ནས། ད་ལྟ་ཏཱ་སི་ཁན་ཟེར་འདི་བ་ལ་ད་ལྟའི་མཇལ་རྒྱུ་ཡོད་རེད། རྗེ་བཙུན་བྱམས་པ་མགོན་པོ་དཔེ་མཐོ་ས་གཉིས་སུ་བྱས་པ་འདི་བྲག་ལ་བརྐོས་ནས་ད་ལྟའི་མཇལ་རྒྱུ་ཡོད་རེད། དེ་ག་སོག་རེད། ད་ལྟ་ཨ་མི་རི་ཀའི་ལེབ་མེ་ག་ཛིན་རྒྱག་མཁན་གྱི་མི་དེ་འདྲ་ཚོ་འདི་ཚོས་ཕྱིན་ནས་པར་བརྒྱབ་ནས་ད་དབུ་དང་ཕྱག་དེ་ཚོ་ཏོག་ཙམ་ཆག་བཞག་མ་གཏོགས་ཅིག་གི་དེ་རྗེས་ཨ་ནི་འདི་ནས་དགྲ་བཅོམ་པ་500་བཞུགས་སའི་ཚོགས་ཁང་རེད་ཟེར་ནས་ད་ལྟ་ཞེ་པོ་ཅིག་མཇལ་རྒྱུ་ཡོད་རེད། ད་དེང་སང་ཁ་ཆེ་ཆགས་པ་རེད་མ་གཏོགས་ཅིག་སྔ་མ་འདིའི་རྒྱུད་ལ་དཔེ་འདི་ཞེ་པོ་བྱུང་བ་རེད། ནང་པའི་ཆོས་ཞེ་པོ་ཅིག་ད་ཨ་ནི་འདི་ཉམས་ནས་ཨ་ནི་ཁ་ཆེའི་ཆོས་དེ་དར་བའི་སྒང་ལ་ད་ནང་པའི་ཆོས་བྱེད་མཁན་སྒང་ག་ལོག་རྒྱ་གར་ནང་ནས་གར་ལོག་ཟེར་བ་རེད། ད་འདི་ཁ་ཆེའི་ཆོས་བྱེད་མཁན་དེ་ཚོ་གར་ལོག་ཟེར། བྱས་ཙང་ང་ཚོས་གར་ལོག་ཟེར་བྱས་ནས་ཟེར་ན་ད་གར་ལོག་ཟེར་འདི་ད་འདིར་ཡར་རྒྱན་ངོ་དེ་རྒྱལ་པོ་འདི་གར་ལོག་གི་རྒྱལ་པོས་ཨ་ནི་འཇུས་པ་རེད། ད་ཁོང་བོད་ལ་ནང་པ་སངས་རྒྱས་པའི་ཆོས་སྤེལ་མཁན་གྱི་འདི་བྱེད་ཀྱི་ཟེར་བྱས་ནས་ཨ་ནི་ཆེད་མངགས་འཇུས་ནས་འདི་བྱས་པ་རེད། ཨ་ནི་ད་འདི་སྐུ་མཆེད་ལྷ་བཙུན་བྱང་ཆུབ་འོད་ཀྱིས་ཨ་ནི་དམག་ཅིག་བརྒྱབ་ན་ད་ག་རེ་ཟེར་དགོས་རེད། དམག་ད་བརྒྱབ་ན་ད་ཐུབ་པ་འདུག་ཐུབ་པ་འདུག་སྟེ་ཨ་ནི་གཅེན་པོའི་སྐུ་ལ་ཨ་ནི་སྐྱོན་བྱུང་ན་ཨ་ནི་གི་ཕན་གནོད་མི་འདུག་དེ་ལས་ཁོ་ལ་ལབ་བཏང་ནས་ད་བཀའ་མོལ་ཞུས་ནས་ཨ་ནི་བས་འདིར་བྱུང་ན་འགྲིག་པར་བྱུང་ན་བསམ་ནས་ཨ་ནི་ཁོང་གིས་བས་བཀའ་མོལ་ཞུས། ད་འདིའི་སྐོར་ལོ་རྒྱུས་མང་པོ་ཅིག་མང་པོ་འབྱོར་ཉན་དེ་ཞིབ་ཞུ་གི་མེད། དེ་ཞུས་ནས་ང་ཚོ་དེ་འགལ་རྐྱེན་བྱེད་ཀྱི། དེའི་སྐོར་ངས་All India Radio ནང་དེ་ལ་ཅིག་བཤད་ཡོད། འཛོམས་འཛོམས་བཤད་ཀྱི་ཡོད་རེད། དེ་འདྲས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གདན་འདྲེན་ཞུས་པའི་ལོ་རྒྱུས་རྩ་བ་ག་འདྲས་བྱུང་འདུག་དེའི་བར་ན་སྐུ་མཉེལ་པོ་ག་ཚོད་བྱུང་འདུག་ད་དེ་ཚོའི་མཛད་པ་རྒྱ་ཆེན་པོ་ཕན་ཐོགས་ཡོད་པའི་ཕྱག་ལས་ག་རེ་གནང་འདུག་དེ་ཚོ་གང་ག་དེ་འདྲས་ཅིག་ངས་རོབ་ཙམ་རོབ་ཅིག་རྒྱ་གར་གཞུང་གིས་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བའི་སྐོར་ཅིག་ཤོད་དགོས་ཀྱི་གསུངས་ཏེ་ཨ་ནི་གཞན་པ་བཤད་མ་བྱུང་རྗེས་ངས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གདན་འདྲེན་ཞུས་པའི་ལོ་རྒྱུས་ཅིག་བཤད་རྗེས་ད་ལྟ་བོད་སྐད་ནང་ལ་རེད་ཊེབ་བྱས་མི་སྣ་བཏང་གི་འདུག་ཨོ་འདི་འདྲ་ཅིག་ཡོད་རེད། ད་འདི་ཚོ་ཐུགས་ཞིབ་གནང་ན་ངས་འདི་རྒྱས་པོ་ཞུ་གི་མེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གདན་འདྲེན་ཞུ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བཀའ་གདམས་བསྟན་པའི་སྲོལ་བཏོད་པ་རེད། རྭ་སྒྲེང་གི་དགོན་པ་ཨ་ནི་འབྲོམ་སྟོན་རྒྱལ་བའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཤེགས་ས་དེ་དེ་གཤེགས་པ་རེད། སྙེ་ཐང་ལ་གཤེགས་པ་རེད། སྙེ་ཐང་ལ་གཤེགས་པ་རེད། དེ་གཉལ་ནག་མོ་ཆེ་ཟེར་དེ་གཤེགས་ནས་སྐུ་གདུང་དེ་ཚོ་ཞུགས་ལ་ཕུལ། ཨ་ནི་དེའི་ནང་ཡོད་སྐུ་གདུང་ག་ཆེན་ཅིག་སྐུ་གདུང་ཆ་ག་ཆེན་ཅིག་རྭ་སྒྲེང་ལ་ཕ་གིར་བསྣམས་ནས་རྭ་སྒྲེང་ལ་དངུལ་གདུང་བཞེངས་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས། ཆ་གཅིག་ཨ་ནི་སྙེ་ཐང་གི་སྐུ་འབུམ་ལ་བཞག་ནས་རྫ་སྒོའི་འདི་གཅིག་ནང་ལ་རྫ་མ་གཅིག་ནང་འདིར་ལོ་ཨ་ནི་སྐུ་འབུམ་འདི་བཞེངས་པ་རེད། སྐུ་འབུམ་འདི་བཞེངས་རྗེས་སྙེ་ཐང་འོག་རུ་ཟེར་འདི་རེད། ད་སྙེ་ཐང་སྒྲོལ་མ་ལྷ་ཁང་ཟེར་ཡོད་ས་དེ་རེད། རེད་བཞེངས་ནས་བར་ལམ་རྒྱ་ནག་གི་ཤེས་རིག་གསར་བརྗེ་ཟེར་འདི་བྱུང་བ་རེད་པ། ཤེས་རིག་གསར་བརྗེ་བྱུང་བའི་སྒང་ལ་ཨ་ནི་འདི་གཏོར་མི་འདུག་སྐུ་འབུམ་འདི་མ་གཏོར་བྱས་འདི་ཕྱི་རྒྱལ་གྱི་མིའི་འདི་རེད། རོ་རེད། དེ་འདྲ་སོང་ཙང་འདི་དེ་ལག་པ་འཆང་རྒྱུ་མ་ཕྱི་རྒྱལ་རྙོག་དྲ་ལངས་གཞན་དག་གང་ག་སྒྲོལ་མ་ལྷ་ཁང་ཅིག་དང་གང་ག་གཏོར་སྐུ་འབུམ་འདི་མ་གཏོར་ར་བཞག་པ་རེད། འདི་བང་ལ་དེ་ཤི་གོ་འདུག་ག་བང་ལ་དེ་ཤི་གོ་ན་ཨ་ནི་བང་ལ་དེ་ཤི་སློང་བཞག་སློང་ནས་ཨ་ནི་འདི་མ་དེ་འདྲ་ཞུས་པ་རེད། ད་དེ་བང་ལ་དེ་ཤི་ལ་ཡོད་རེད། ཇོ་བོ་སྐུ་རུས་ཆ་གཅིག་བང་ལ་དེ་ཤི་ལ་ཡོད་རེད། འདིའི་རྫ་མ་འདི་ད་ལྟ་སྙེ་ཐང་མི་གི་ག་སོ་ར་མཉམ་འབྲེལ་ནང་ཅིག་ཟེར་ནས་རྒྱ་མིས་དེ་ཞིང་ལས་མཉམ་འབྲེལ་རུ་བྱོན་རེད། དེའི་ནང་དེ་ཡོད་ས་རྫ་མ་འདི་བསྡད་ཡོད་ཟེར། ད་ སྔོན་མ་ནས་དེ་རྒྱ་གར་གྱི་ལུགས་སྲོལ་བྱས་ནས་སྐུ་རུས་དེ་རྫ་མའི་ནང་ལ་བཞག་ཡོད་རེད། རྫ་མ་འདི་ད་ལྟ་མི་གི་ལྷ་ས་ག་ས་སྙེ་ཐང་ལ་བསྡད་ཡོད་ཟེར། སྐུ་གདུང་སྐུ་རུས་ལྟེ་བ་མང་འདི་རྭ་སྒྲེང་ལ་ཡོད་རེད། ཆ་གཅིག་འདི་ནང་ལ་ཡོད་རེད། འདི་བང་ལ་དེ་ཤི་ལ་གདན་འདྲེན་ཞུ་བྱས་འདི་ངས་ཧ་གོ་བྱུང་། འདི་འདྲ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བོད་ལ་དཔེ་བཀའ་དྲིན་ཆེ་ནས་ཨ་ནི། ད་ལྟ་འདི་གསུངས་ཡོད་རེད། ད་ལྟ་ཕྱག་ཆོས་རྗེ་དཔལ་ཡིན་མདོག་ཁ་པོ་ཡོད་ཅིག་གིས་གསུངས་ནས་ཇོ་བོ་རྗེ་མ་ཕེབས་བར་ལ་ནི་བོད་ལ་ཞབས་ཏོག་གོན་སྟངས་གཅིག་པོ་མི་གཅིག་གིས་སྒུག་བྱུང་གསུངས། ད་དཔེ་ད་ལ་རང་སྣང་ག་འདྲ་ཅིག་ཡོད་འདྲ་འདུག་ཨ་ལས་ཞབས་ཏོག་གོན་སྟངས་ཁོ་རང་གཅིག་པོ་མི་འདྲ། ཞབས་ཏོག་སྔོན་པོ་གོན་ཉན་རུང་འདྲ། ཞབས་ཏོག་དམར་པོ་གོན་ཉན་རུང་འདྲ། ཨ་ནི་འདིའི་སྒུལ་ཤུགས་རུ་ཚོ་འདྲ་མི་འདྲ་གོན་ཉན་རུང་འདྲ་བྱས་ནས་ཞབས་ཏོག་གཅིག་པོ་མི་འདྲ་སྒུག་བྱུང་གསུངས། ད་ད་ནས་བྱས་ནས་གང་ག་གཏན་འཁེལ་སོང་། ཨ་ནི་ད་ཆོས་འདུལ་བ་བཞིན་དུ་གང་ག་གཏན་འབེབས་གནང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དངོས་གནས་དྲང་གནས་ང་ཚོ་བོད་ལ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ། ད་འདི་ཚོ་ནི་གང་ག་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་མཁན་འདི་ཚོས་ཁོང་ཚོའི་ཐུགས་རྗེ་བཀའ་དྲིན་གྱིས་གདན་འདྲེན་ཞུས། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་འདི་ཁོང་རྟེན་དགེ་བསྙེན་རེད་དེ། ཨ་ནི་བས་ད་ཚང་མས་དགེ་བཤེས་དགེ་བཤེས་ཟེར་གི་རེད། རྟེན་དགེ་བསྙེན་རེད་དེ་དགེ་བཤེས་ཟེར་བྱས་ནས་ཨ་ནི་ག་སོག་རེད། བཀའ་གདམས་པའི་ད་རྭ་སྒྲེང་དགོན་པ་ཕྱག་བཏབ་མཁན་དེ་ཁོང་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་ཚུར་ཕེབས་ཡོང་དུས་འབྲས་སྤུངས་ལ་བསྣམས་པའི་ཇོ་བོ་འཇམ་དཔལ་རྡོ་རྗེ་ཅིག་ཡོད་རེད། དེ་འབྲོམ་སྟོན་པ་བསམ་ཡས་ནས་གསོལ་རས་གནང་རེད། འབྲོམ་སྟོན་ལ་བསམ་ཡས་ནས་གསོལ་རས་གནང་། ཨ་ནི་འབྲོམ་སྟོན་གྱི་ཕ་གིའི་འདི་ག་སོག་རེད་པས། རྭ་སྒྲེང་གི་ད་རྟེན་གྱི་གཙོ་བོ་ལ་ཇོ་བོ་འཇམ་དཔལ་རྡོ་རྗེ་དེ་རྩ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འདི་རེད། ག་སོག་རེད། ཐུགས་དམ་གྱི་རྟེན་ཡོད་ན་མེད་ན་ཅིག་རེད། ད་དེང་སང་ནི་མེད་པ་འདྲ། འོ་ད་འདི་འདྲ་རེད། བཀའ་གདམས་པ་འདི་འདི་རེད། ད་འདི་ནས་འདི་རེད། ད་ལམ་འབྲས་པ་ཟེར་འདི་ས་སྐྱ་འདི་རེད། ལམ་འབྲས་པ་ཟེར་གི་རེད། ལམ་འབྲས་པ་འདི་ས་སྐྱ་རེད། འདི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་རྒྱ་གར་དུ་བྱོན་ནས་པཎ་ཆེན་ཤཱནྟི་པ་དང་པཎྜི་ཏ་ཨིནྡྲ་རུ་ཙི་སོགས་མཁས་པ་སྒོ་དྲུག་ལ་གཏུགས། དཔལ་དུས་ཀྱི་འཁོར་ལོ་དང་ལམ་འབྲས་ལ་སོགས་པ་གསན། རྒྱ་བལ་ལ་ལོ་13་བཞུགས། སློབ་གཉེར་མཐར་ཕྱིན་ནས་བོད་དུ་བྱོན་ནས་མྱུ་གུ་ལུང་བཏབ། པཎ་ཆེན་ག་ཡ་ཏ་ར་གདན་དྲངས། ཁོང་གི་སློབ་མ་གཞུང་དང་གདམས་པ་གཉིས་ཀའི་བདག་པོ་འཁོན་དཀོན་མཆོག་རྒྱལ་པོས་ས་སྐྱ་བཏབ། ས་ཆེན་ཀུན་དགའ་སྙིང་པོ་དང་རྗེ་བཙུན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ་ལ་སོགས་པ་ཨ་ནི་བྱུང་བ་རེད་ཟེར། ད་དར་རྒྱས་མཛད་མཁན་ཁོང་ཚོ་བྱུང་བ་རེད། འདི་ཚོ་ནི་དཔེ་དངོས་གནས་དྲང་གནས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། རྒྱ་གར་ལ་ཕར་ཕེབས། རྒྱ་གར་ལ་སློབ་སྦྱོང་ཞེ་དྲག་གནང་། ཨ་ནི་རྒྱ་གར་གྱི་མཁས་པ་འདི་འདྲས་བོད་ལ་ཚུར་གདན་འདྲེན་ཞུས། ད་འདི་འདྲས་བི་ར་བ་ཅི་ད་པའི་རྫུ་འཕྲུལ་གྱིས་ཕེབས་པ་ཡིན་ཟེར་གྱི་ཡོད་རེད། དེ་ས་སྐྱར་ཕེབས་ནས་ཆོས་གནང་ཡིན་ཟེར་གྱི་ཡོད་རེད། ཨ་ནི་ག་ཡ་ཏ་ར་ནི་ཐེངས་གཉིས་ཡིན་ན་ཅིག་གདན་འདྲེན་ཞུ་གནང་ཡོད་རེད། རྗེས་མ་ག་ཡ་ཏ་ར་དེ་གཤེགས་ས་ཁ་རག་ལ་གཤེགས་པ་རེད་མ་གཏོགས་ས་སྐྱ་ལ་གདན་འདྲེན་ཞུས། མྱུ་གུ་ལུང་ལ་བཞུགས་བྱས་པའི་ལོ་རྒྱུས་མང་པོ་ཡོད་རེད། བྱས་ཙང་འདི་འདྲས་ཀྱི་དཀའ་ངལ་བསྐྱོན་ནས་ཨ་ནི་ལམ་འབྲས་ཀྱི་ཆོས་དེ་ཨ་ནི་རྗེ་བཙུན་ཀུན་དགའ་སྙིང་པོ་དང་ཨ་ནི་རྗེ་བཙུན་བསོད་ནམས་རྩེ་མོ། རྗེ་བཙུན་བསོད་ནམས་རྒྱལ་མཚན་ཟེར་ད་མང་པོ་ཅིག་ས་སྐྱའི་གདན་རབས་ནང་ལ་ཡོད་རེད། ཨ་ནི་རྗེ་བཙུན་ཀུན་དགའ་རྒྱལ་མཚན་ཟེར་མཁན་དེ་ས་སྐྱ་པཎྜི་ཏ་དེ་རེད། ད་འདི་ཁོང་མཁས་པ་ཞེ་དྲག་བྱུང་བ་རེད། ས་སྐྱ་པཎྜི་ཏ་དེ་ཧོར་གོ་དན་གྱིས་གདན་འདྲེན་ཞུས། ཨ་ནི་འདི་ཡིན་པོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཅིག་དང་ཕེབས་བྱས་ནས་ཨ་ནི་ས་སྐྱའི་ཆོས་དེ་ཧ་ལམ་ཞེ་པོ་ཅིག་འདི་བྱུང་བ་རེད། ས་སྐྱའི་ནང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མདོ་ལ་མཁས་པ། མདོ་ལ་མཁས་པ་གཡག་ཕྲུག་སྔགས་ལ་མཁས་པ་ཀུན་དགའ་རྣམ་གཉིས། མདོ་ལ་མཁས་པ། ད་འདི་རེད། ག་རེ་ཟེར་དགོས་རེད། ད་ངའི་བླ་མ་འདི་ཚོ་མཚན་ནམ་རྒྱུན་ཚང་དྲན་གི་མི་འདུག་གཡག་ཕྲུག་སངས་རྒྱས་དཔལ་གཅིག་རེད། གཅིག་འདི་ཡིན་མདོག་ཁ་པོ་ཡོད། ག་རེ་ཟེར་དགོས་རེད། རོང་སྟོན་ཤེས་བྱ་ཀུན་རིག་རེད། གཡག་རོང་གཉིས་ཟེར་རེད། མདོ་ལ་མཁས་པ་གཡག་རོང་གཉིས། རོང་སྟོན་ཤེས་བྱ་ཀུན་རིག་དང་གཡག་ཕྲུག་སངས་རྒྱས་དཔལ་རེད། སྔགས་ལ་མཁས་པ་ཀུན་དགའ་རྣམ་གཉིས། ཀུན་དགའ་རྣམ་གཉིས་དེ་ངོར་ཆེན་ཀུན་དགའ་བཟང་པོ་དང་ཉང་བོན་ཀུན་དགའ་བཟང་པོ་ཁོ་གཉིས་རེད། ཨ་ནི་མདོ་སྔགས་གཉིས་ལ་མཁས་པ་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། གོ་ཤཱཀ་རྣམ་པ་གཉིས། གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་དང་། པཎ་ཆེན་ཤཱཀྱ་མཆོག་ལྡན་དྲི་མེད་ལེགས་པར་བློ་གྲོས། ཁོང་ཚོ་རེད། བྱས་ནས་ད་དཔེ་བསམ་གྱིས་མི་ཁྱབ་པ་ད་ཆོས་དེ་དར་ཁྱབ་ཆེན་པོ་སྤུས་དག་པོ། ང་མི་མཛད་ཡང་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་རུ་ཅིག་གནང་ནས་ས་སྐྱའི་ད་ལམ་འབྲས་བརྒྱུད་པ་ཨ་ནི་ད་འདི་ནས་གྱེས་ནས་ཨ་ནི་ངོར་རྫོང་གཉིས་ཟེར་ཏེ་ངོར་པ་དང་རྫོང་པ་དང་ཟེར་ཏེ་ཨ་ནི་ས་སྐྱའི་ནང་ནས་མར་ཐོན། ཚར་པ་དང་རྡོ་རིང་པ་ཟེར་ནས་ཨ་ནི་ཡང་ས་སྐྱའི་ནང་ནས་ཆོས་མང་པོ་ཅིག་མར་འདི་ཡོད་རེད། དེ་ཚོ་བླ་མ་སོ་སོའི་བཞེད་སྲོལ་མི་འདྲ་ཙམ་མ་གཏོགས་ཅིག་དོན་དུ་ཡོད་ཉིད་གཅིག་པ་རང་རེད། འོ་ད་འདི་འདྲས་ས་སྐྱའི་ཆོས་དེ་འདི་འདྲས་རེད། ད་འདི་ནས་བཀའ་བརྒྱུད་པ་འདི་རེད། བཀའ་བརྒྱུད་པ་འདི། བཀའ་བརྒྱུད་པ་ལ་ཤངས་པ་བཀའ་བརྒྱུད་པ་དང་དྭགས་པོ་བཀའ་བརྒྱུད་པ་གཉིས་ཡོད་རེད། ཤངས་པ་བཀའ་བརྒྱུད་པ་འདི་འདི་རེད། ག་རེ་ཟེར་དགོས་རེད། མཁས་གྲུབ་ཁྱུང་པོ་རྣལ་འབྱོར་པས་རྒྱ་གར་དུ་བྱོན་ནས་པཎ་ཆེན་མཻ་ཏྲི་པ་དང་རྡོ་རྗེ་གདན་པ་ནི་གུ་མ་ལ་སོགས་པ་མཁས་གྲུབ་མང་པོ་བསྟེན། ཤངས་པ་རེད། ཤངས་པ་རེད་དེ་འཁྲུངས་ས་དེ་ཤངས་ཡིན་པ་མེད་པ་འདྲ། འཁྲུངས་ས་དེ་འཕན་པོ་ཡིན་པ་འདྲ། ཁོང་སྔོན་མ་ནས་འཕན་པོའི་ནང་ལ་ཞེ་དྲག་བཞུགས་པའི་ལོ་རྒྱུས་མང་པོ་ཅིག་དེ་ཚོ་ཆོས་འབྱུང་དེ་ཚོ་ནང་ལ་ཐོན་གི། རྗེས་མ་ཤངས་ལ་ཕེབས་ནས་ཤངས་ལ་ཕེབས་ཀྱི་ཤངས་ཞང་ཞུང་དགོན་པ་ཟེར་དེ་བཏབ་ནས་དཔེ་གང་མིན་ཚད་ཀྱི། ད་ཤངས་པ་བཀའ་བརྒྱུད་པ་དེ་བྱུང་བ་རེད། ད་ཤངས་པ་བཀའ་བརྒྱུད་པའི་འདི་ག་སོགས་རེད། ད་བརྒྱུད་རབས་འདི་གང་ག་ལོ་འདི་རེད། རྨེའུ་སྟོན་པ་དང་རྨོག་ལྕོག་པ་དང་ཞང་སྒོམ་ཆོས་སེང་ནས་ལ་སྟོད་དཀོན་མཆོག་དཔལ་ལ་སོགས་པ་འདི་ཚོ་གང་ག་ཤངས་པ་བཀའ་བརྒྱུད་ཀྱི་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་འདི་འདྲས་སུ་བྱུང་བ་རེད། ད་བཀའ་བརྒྱུད་པ་ཁག་ཅིག་ལ་དྭགས་པོ་བཀའ་བརྒྱུད་ཡོད་རེད། དྭགས་པོ་བཀའ་བརྒྱུད། ཤངས་པ་བཀའ་བརྒྱུད་པ་དང་དྭགས་པོ་བཀའ་བརྒྱུད་པ་གཉིས་བྱུང་བ་རེད། དྭགས་པོ་བཀའ་བརྒྱུད་དེ་ལྷོ་བྲག་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་ཀྱིས་རྒྱ་གར་དུ་ལན་གསུམ་དང་བལ་པོ་ལན་བཞི་བྱོན། དཔལ་ནཱ་རོ་པ་དང་མཻ་ཏྲི་པ་དང་ས་ར་ཧ་ལ་སོགས་པའི་བླ་མ་མང་པོ་བསྟེན་ནས་བོད་དུ་བྱོན་ནས་སློབ་མ་ནམ་མཁའི་སྐར་ཚོགས་ལྟ་བུ་བྱུང་བའི་ནང་ནས་བཀའ་བབས་བཞི། སྒྲུབ་བརྒྱུད་ཀྱི་བཀའ་བབས་གུང་ཐང་གི་མི་ལ་རས་པ། ད་ང་ཚོས་འདི་ཚོ་ཨ་ནི་རྣམ་ཐར་འདི་ཚོ་ནི་གང་ག་ཁྱེད་རང་ཚོས་མཁྱེན་གྱི་རེད། ང་ཚོས་ཞུ་མི་དགོས་ཡིན། འདི་ཚོ་ཞིབ་ཆ་ཨ་ནི་འདི་དུ་བཀའ་བརྒྱུད་ཀྱི་རྣམ་ཐར་ཡང་ས་སྐྱའི་འདི་ལ་ས་སྐྱའི་གདན་རབས་པའི་ཆ་ཚང་ཟེར་རྒྱུ་ཡོད་རེད། བཀའ་བརྒྱུད་ཀྱི་འདི་ལ་བཀའ་བརྒྱུད་ཀྱི་ད་ལྟ་འདི་དུ་ང་ག་སོགས་རེད་པས། གདན་རབས་ད་འདིའི་མཚན་ནི་ཡང་ད་ལྟ་ཞུ་རྒྱུ་མི་འདུག་ཨ་ནི་པ་ར་ཅིག་ཞུ་གི་ཡིན། དྭགས་པོ་བཀའ་བརྒྱུད་སློབ་མ་གུང་ཐང་གི་མི་ལ་བཞད་པ་རྡོ་རྗེ། དེའི་སློབ་མ་མཉམ་མེད་དྭགས་པོ་ལྷ་རྗེ་སྟེ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི། ཨ་ནི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་འདི་འདི་ཟེར་གི་རེད། ག་ཟེར་བ་རེད་པས། མཉམ་མེད་དྭགས་པོ་ལྷ་རྗེ་བཀའ་གདམས་པ་གནང་གི་རེད། བཀའ་གདམས་པ་གནང་ཨ་ནི་རྗེས་མ་བཀའ་བརྒྱུད་པ་གནང་གི་རེད། བྱས་ཙང་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་བྱས་ནས་ཁོང་གི་བཀའ་བརྒྱུད་པ་དང་ཕྱག་ཆེན་པ་གཉིས་ཆར་ཕར་འབྲེལ་བ་བྱུང་ནས་ཨ་ནི་འདི་གནང་གི་རེད། ཁོང་མཉམ་མེད་དྭགས་པོ་ལྷ་རྗེ་གི་འདི་གནང་རེད། ད་མཉམ་མེད་དྭགས་པོ་ལྷ་རྗེའི་སློབ་མ་འདི་ལ་ཨ་ནི་འདི་བྱུང་བ་རེད། བཀའ་བརྒྱུད་ཆེ་བཞི་ཆུང་བརྒྱད། བཀའ་བརྒྱུད་ཆེ་བ་བཞི་དང་ཆུང་བརྒྱད། བཀའ་བརྒྱུད་ཆེ་བཞི་པོ་འདི་ག་འདི་ཨ་ནི་འདི་རེད། ག་སོགས་རེད། ཚལ་པ་བཀའ་བརྒྱུད་འདི་བླ་མ་ཞང་འདི་རེད། གུང་ཐང་ཕར་བཞུགས་མཁན་འདི། འདི་ནས་འབའ་རོམ་བཀའ་བརྒྱུད་འདི་འབའ་རོམ་པ་ཟེར་དུ་བྱང་དེ་ཡོད་རེད། ག་སོགས་རེད། གནོད་སྦྱིན་ཁ་སང་གི་ཁྲིད་དེ་འབའ་རོམ་དགོན་པ་ཟེར་ཆེན་པོ་རེད། འབའ་རོམ་བཀའ་བརྒྱུད་དེ་རེད། དེ་ནས་ཚལ་པ་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། ཀརྨ་བཀའ་བརྒྱུད། ཀརྨ་བཀའ་བརྒྱུད་ཀརྨ་ཞྭ་ནག་པ་དེ་རེད། ད་འདི་ཀརྨ་ཀམ་ཚང་ཟེར་གི་རེད། དང་པོ་འདི་ནས་བྱུང་བ་རེད། ཁམས་ལ་མི་དགེ། ད་ཡིན་རྒྱུ་འདི་གས་དེ་གང་ག་ལོ་འདིའི་སློབ་མ་རེད། ག་རེ་ཟེར་དགོས་རེད། མཉམ་མེད་དྭགས་པོ་ལྷ་རྗེའི་སློབ་མ་རེད། ཁོང་མི་ནས་འདི་བྱུང་བ་རེད། ག་རེ་ཟེར་དགོས་རེད། ཁམས་ལ་ཀམ་པུ་ནང་ཟེར་འདི་ལ་འདི་ན་རྗེས་མ་ཡར་མཚུར་ཕུ་ཅིག་ད་ཕྱག་བཏབ་བྱས་དུས་ནས་ཀརྨ་ཞྭ་ནག་པ་དེ་རེད། ཀརྨ་བཀའ་བརྒྱུད། ད་འདི་ནས་གཅིག་གདན་ས་བཀའ་བརྒྱུད་ཟེར་ནས་ཕག་གྲུ་བཀའ་བརྒྱུད་དེ་རེད། དེ་གདན་ས་དེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་དེ་ཁམས་པ་རེད། ཡང་ཁོང་ཁམས་པ་རེད། དེ་འདིའི་འདི་ནང་རེད། ག་རེ་ཟེར་དགོས་རེད། མཉམ་མེད་དྭགས་པོ་ལྷ་རྗེ་སློབ་མ་ཡོད་ན་མེད་ན་ཅིག་ནང་ནི་གདན་ས་དེ་ལ་བྱེད། ད་འདི་ནས་ཨ་ནི་བཀའ་བརྒྱུད་པ་བརྒྱད་ལ་གྱེས་པ་རེད། ད་འདི་ནས་ཨ་ནི་བཀའ་བརྒྱུད་ཆེ་བཞི་དེ་མཉམ་མེད་དྭགས་པོ་ལྷ་རྗེའི་སྐབས་བྱུང་བ་དེ་ག་དེ་བྱས། ད་འདི་ནས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ནས་ཨ་ནི་བཀའ་བརྒྱུད་ཆེ་བཞི་དེ་ཆུང་བརྒྱད། ཆུང་བརྒྱད་དེ་བྱུང་བ་རེད། བཀའ་བརྒྱུད་ཆུང་བརྒྱད་དེ་ཨ་ནི་འདི་རེད། ག་རེ་ཟེར་བས། ཆུང་བརྒྱད་དེ་དཔལ་ཕག་མོ་གྲུ་པའི་སློབ་མ་སྐྱོབ་པ་འཇིག་རྟེན་མགོན་པོ་འདི་འབྲི་གུང་བཀའ་བརྒྱུད་དེ་རེད། ཐང་པ་བཀྲ་ཤིས་དཔལ་རྒྱལ་ལས་སྟག་ལུང་བཀའ་བརྒྱུད། སྟག་ལུང་བ་འདི་བྱས། གྲུབ་ཐོབ་གླིང་རས་པ་ལས། གླིང་རས་པ་པདྨ་རྡོ་རྗེ་ལས་གླིང་རས་བཀའ་བརྒྱུད། ད་འདི་བྲག་གི་ནང་དུ་བ་ཅིག་བྱུང་བ་རེད། ད་འདི་ཕུ་དུ་བ་ཅིག་ཡིན་པ་འདྲ། ག་རེ་ཟེར་བས། རྡོ་རྗེ་བྲག་གཡས་གཡོན་དུ་བ་ཅིག་ཡོད་རེད་ས། གླིང་རས་བཀའ་བརྒྱུད། ད་འབྲུག་པ་བཀའ་བརྒྱུད་ཀྱི་རྩ་བ་དེ་རེད། ཡང་འདི་འབྲུག་པ་བཀའ་བརྒྱུད་ཀྱི་རྩ་བ་དེ་རེད། གླིང་རས་བཀའ་བརྒྱུད། གླིང་རས་བཀའ་བརྒྱུད། འགྲོ་མགོན་རྒྱ་ཚ་ལྷ་དབོན་ལས་ཁྲོ་ཕུ་བཀའ་བརྒྱུད། ད་འདི་རེད། ཁྲོ་ཕུ་ལོ་ཙཱ་བའི་སྐུ་མཆེད་རེད། འདི་རྒྱ་ཚ་ལྷ་དབོན་ཟེར་འདི། ཆོས་རྗེ་སྨར་པ་གྲུབ་ཐོབ་ལས་སྨར་ཚང་བཀའ་བརྒྱུད། ཡེལ་པ་བཀྲ་ཤིས་བརྩེགས་ལས་ཡེལ་པ་བཀའ་བརྒྱུད། ཟ་ར་ཡེ་ཤེས་སེང་གེ་ལས་གཡས་བཟང་བཀའ་བརྒྱུད། སྙི་ཕུ་གྱེར་སྒོམ་པ་ལས་ཤུག་གསེབ་བཀའ་བརྒྱུད་ཅེས་བཀའ་བརྒྱུད་ཆུང་བརྒྱད་པོ་འདི་འདི་ག་འདི་རེད། འདི་ག་འདི་གང་ག་བཀའ་བརྒྱུད་པ་བྱས། ད་འདི་ནས་འདིའི་ནང་འདི་ནས་འབྲུག་པ་བཀའ་བརྒྱུད་ཐོན་པ་རེད། འབྲུག་པ་བཀའ་བརྒྱུད་འདི་གླིང་རས་པའི་སློབ་མ་རེད། གྲུབ་ཐོབ་གླིང་རས་པ་པདྨ་རྡོ་རྗེའི་སློབ་མ་ཆོས་རྗེ་རྒྱ་རས་པ་ཡེ་ཤེས་རྡོ་རྗེ། གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་འདི་ཐོན་པ་རེད། འབྲུག་པ་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད་བྱུང་། དེའི་སློབ་མ་ཨ་ནི་གཙང་པ་རྒྱ་རས་ཀྱི་སློབ་མ་འདི་ཨ་ནི་རྒྱལ་བ་རྒོད་ཚང་པ་བྱུང་ནས་ཨ་ནི་སྟོད་འབྲུག་གནམ་གྱི་སྐར་མ། རྒྱལ་བ་རྒོད་ཚང་པ་ཤྲཱི་རྒྱལ་བཞུགས་པ་རེད། ཡར་སྟོད་ངོས་ལ་བཞུགས་ནས་ད་འདིའི་སློབ་མ་ཚོ་ལ་སྟོད་འབྲུག་གནམ་གྱི་སྐར་མ་ཟེར་བ་རེད། གླིང་རས་པའི་སློབ་མ་རྒྱལ་བ་ལོ་རས་པ་སྨིན་དྲུག་ས་ཡི་དྲེག་པ་ཟེར་ནས། གླིང་རས་པའི་སློབ་མ་དབུ་རྗེ་2800་ལས་གདན་ས་བརྒྱུད་པ་ཟེར་བ་རེད། ད་འདི་གས་འདི་འབྲུག་པ་བཀའ་བརྒྱུད་འདི་གས་འདི་འདུག་སེ་བྱུང་བ་རེད། ངས་གཞན་པ་ད་ཕལ་ཆེར་མ་གས་མི་འདུག་ངས་དེ་ག་རེ་ཟེར་དགོས་རེད། བཀའ་བརྒྱུད་འདི་གས་འདི་གང་ག་ལོ་དེབ་ཐེར་སྔོན་པོ་དང་ ཨ་ནི་འདི་ནས་བཀའ་བརྒྱུད་ཆེ་བཞི་ཆུང་བཞི་དབྱེ་བ་ཕྱེ་ཡ་འདི་ཝར་ཀིན་འདྲས་མཛད་པའི་བཀའ་བརྒྱུད་ཆེ་བཞི། བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་ལོ་རྒྱུས་ཟེར་ཡ་འདི་ནས་བཤུས་པ་ཡིན་ཟེར་ངས་འདི་འདྲས་བརྒྱབ་བཞག་དེ་ནས་དབུ་ཆེ་2500་ཟེར་ཡ་འདི་གཙང་ནས་མགོ་རུ་ཅིག་མ་རྩོད་པ་བྱས་ངས་འདི་སྐུ་མདུན་ག་སོགས་རེད། ད་ལྟ་འདི་ལ་བཀའ་འདྲི་ཞུས་པས། ད་ལྟ་བདུད་འཇོམས་རིན་པོ་ཆེ་ལ་བཀའ་འདྲི་ཞུས་པས། བདུད་འཇོམས་རིན་པོ་ཆེ་ད་ཁྱོད་རང་འདི་ཧ་གོ་གི་མི་འདུག་ན་འདི་ནང་ལ་ལྟ་རོགས་གྱིས། གཙང་པ་རྒྱ་རས་ཀྱི་རྣམ་ཐར་ངོ་མཚར་དད་པའི་རླབས་ཕྲེང་ཟེར་ཅིག་འདིར་ལྟ་རོགས་གྱིས་བཀའ་གནང་གི། ཨ་ནི་ངོ་མཚར་དད་པའི་རླབས་ཕྲེང་ནང་ལ་ལྟ་དུས། དགའ་ཡེ་སོགས་རྣལ་འབྱོར་པ་གསུམ། གཡག་རས་སོགས་རས་པ་གསུམ། རས་གཞི་སོགས་ཞིག་པོ་བཞི། དམ་པ་གཏེར་ཁུང་སོགས་དམ་པ་གསུམ། གཞན་མཁྱེན་རྟོགས་ཕུལ་དུ་བྱུང་བའི་དབུ་ཆེ་2800་ཟེར་མ་གཏོགས་ཅིག་དབུ་ཆེ་2800་ཟེར་ཟེར་མ་གཏོགས་ཅིག་བླ་མ་འདི་དང་འདི་ཟེར་ཞེ་ས་གས་མི་འདུག་འདི་ངས་བཀའ་འདྲི་ཞུས་ནས་ད་འདི་ན་འདི་མཆན་ཞིག་བརྒྱབ་བཞག་ཡོད། འདི་འདྲས་ཟེར་ད་འདི་འདི་རེད། ག་རེ་ཟེར་བས། ད་འདི་རེད། འབྲུག་པ་བཀའ་བརྒྱུད་པ་བྱུང་ཡ་འདི་རེད། ད་ཞི་བྱེད་པ་ཟེར་ན་ཕ་དམ་པ་སངས་རྒྱས་ནས་བྱུང་བ་རེད། དམ་ཆོས་སྡུག་བསྔལ་ཞི་བྱེད་ཀྱི་ཆོས་གསུངས། ཕ་དམ་པ་སངས་རྒྱས་དེ་རྒྱ་གར་ནས་བོད་ལ་ཐེངས་གསུམ་ཕེབས་པ་ཡིན་ཟེར་གྱི་ཡོད་རེད། ཐེངས་གསུམ་ཕེབས་ནས་དགུང་ལོ་ཞེ་པོ་ཅིག་བཞུགས་པའི་ལོ་རྒྱུས་ཡོད་རེད། ད་འདི་སྟོད་དིང་རི་ལ་མང་སྟོད་དིང་རི་ལ་བྱུང་བ་རེད། སྟོད་དིང་རི་ལ་བྱུང་། ད་འདི་སློབ་མ་འདི་སྐྱོ་ཤཱཀྱ་ཡེ་ཤེས་དང་རྨ་ཆོས་ཀྱི་ཤེས་རབ་དང་སོག་དགེ་འདུན་པ་དང་མ་གཅིག་ལབ་ཀྱི་སྒྲོན་མ་དང་ཀརྨ་ཡེ་ཤེས་རྒྱལ་མཚན་སོགས་པ་སློབ་མ་དེ་ཚོ་བསམ་གྱིས་མི་ཁྱབ་པ་བྱུང་། ད་མ་གཅིག་ལབ་ཀྱི་སྒྲོན་མ་ཟེར་ཡ་འདི་དེ་ཟངས་རི་ཁ་མང་ལ་བྱུང་ཤག་འདི་སྐུ་གདུང་དམར་གདུང་འདི་ཟངས་རི་ལ་མཇལ་རྒྱུ་འདུག་ཟངས་རི་ཁ་མང་ཟེར་ཡ་འདི་སྐུ་གདུང་དམར་གདུང་འདི་མཇལ་རྒྱུ་འདུག་ད་སྐྱེ་དམན་ཅིག་རེད། དཔེ་བསམ་གྱིས་མི་ཁྱབ་པ་བྱུང་། ད་འདི་དུས་ཚོད་རུ་འདི་ཚུར་བསྒྲིགས་ཡོང་བའི་སྒང་ལ་འདི་དང་ཁ་ཐུག་རྒྱག་གི་ག་རེ་ཟེར་བས། ད་ལྟ་ཁོང་གི་བཀའ་འགྱུར་གྱི་བཀའ་འགྱུར་གསུངས་ནས་ཁོང་གི་སྦྱིན་བདག་རུ་གནང་མཁན་འདི་འདི་གནང་འདུག་ག་ད་ལྟ་ད་ཉན་མི་ཡང་སེ་བརྗེད་འགྲོ་གི། བླ་མ་དེ་ཚོའི་མཚན། གྲྭ་ནང་ལ་བྱུང་། གྲྭ་པ་མངོན་ཤེས་མཁན། གྲྭ་པ་མངོན་ཤེས་མཁན་ཁོང་སྦྱིན་བདག་རེད། གྲྭ་པ་མངོན་ཤེས་མཁན། གྲྭ་པ་མངོན་ཤེས་མཁན་ཟེར་ཏེ་མངོན་ཤེས་ཤེས་མཁན་ཟེར་གི་མ་རེད། མངོན་པ་ལ་མཁས་པ་ཟེར་མཁན་རེད་ཟེར། ངས་འདི་དང་པོ་ད་ཁོང་མངོན་ཤེས་ཤེས་མཁན་རེད་ཅེས་མི་འདུག་གྲྭ་པ་མངོན་ཤེས་མཁན། གྲྭ་པ་མངོན་ཤེས་མཁན་བྱས་ཙང་མངོན་ཤེས་ཤེས་མཁན་རེད་ཅེས་མེད་འགྲོ་བསམ་ནས་བླ་མ་དེ་ཚོ་བཀའ་འདྲི་ཞུས་པའི་སྒང་ལ་མ་རེད། ཁོང་མངོན་པ་ལ་མཁས་པ་ཅིག་རེད། བྱས་ཙང་མངོན་པ་ཤེས་པ་ཟེར་ནས་ཟེར་གི་རེད་ཟེར་འདི་འདྲས་ཅིག་གསུངས་བྱུང་། ད་འདི་གྲྭ་ནང་ལ་ཞུ་མཁན་ཅིག་རེད། འོ་ཁོང་གི་བཀའ་འགྱུར་ཀློག་མཁན་ལ་འདི་བཞུགས་འདུག་ག་ད་ལྟ་མ་གཅིག་ལབ་ཀྱི་སྒྲོན་མ་འདི་ཁོང་གི་བཀའ་འགྱུར་ཀློག་མཁན་ཞུ། འདི་འདྲས་འདི་འདྲས་ནི་པས་འདི་ཅིག་ཁོང་འབུམ་ཀློག་ཨ་ནི་འདི་ཚོའི་ནང་ཟབ་མོ་སྟོང་པ་ཉིད་མང་པོ་ཅིག་ཧ་གོ། ཨ་ནི་འདི་ནས་ཁོང་གི་འདིའི་ཆོས་དེ་རྩད་གཅོད་ག་ཕྱིན་ནས་ཨ་ནི་ཕ་དམ་པ་དང་མཇལ་ནས་ཨ་ནི་དམ་ཆོས་སྡུག་བསྔལ་ཞི་བྱེད་ཆོས་གསུངས་པ་ལ་སོགས་པ་ལོ་རྒྱུས་མང་པོ་ཅིག་ད་འདི་དུས་ཚོད་འདི་བསྒྲིགས་ན་གྲྭ་པ་མངོན་ཤེས་མཁན་དང་དུས་ཚོད་ཏག་ཏག་འཁེལ་གྱི་འདུག་འོ་འདི་འདྲས་རེད། འདི་རེད། ད་འདི་ཇོ་ནང་པ་ཟེར་འདི། ཨ་ནི་ཀུན་སྤངས་ཆོས་ཀྱི་བརྩོན་འགྲུས་ཀྱི་ཇོ་མོ་ནང་དུ་དགོན་པ་བཏབ། ཇོ་ནང་ཟེར་འདི་ད། ཀུན་མཁྱེན་དོལ་པོ་བ་དང་ཀུན་སྤངས་ཆོས་གྲགས་ཇོ་ནང་། ཀུན་དགའ་གྲོལ་མཆོག་ལ་སོགས་པ་དར་རྒྱས་མཛད་པ་རེད། ཇོ་ནང་པ་ད་ཆོས་ལུགས་མི་འདྲ་རབ་ཏུ་བལྟས་བལྟས་ཟེར་རབ་ཅིག་ངས་འདི་ག་ས་ཉམས་ཞིབ་བྱས་འདི་ན་འདི་སྟོན་པ་ཡིན། དེ་ནས་བཀའ་གདམས་གསར་མའམ་ཞྭ་སེར་རི་བོ་དགའ་ལྡན་པ། ད་དེ་དགེ་ལུགས་པ་དེ་རེད། དེ་བཀའ་གདམས་གསར་མ་བ་ཡང་ཟེར་གི་ཡོད་རེད། ཞྭ་སེར་རི་བོ་དགའ་ལྡན་པ་ཡང་ཟེར་གི་ཡོད་རེད། དེ་ནས་ཁང་ཟུར་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མདོ་སྨད་ནས་དབུས་སུ་བྱོན། བཀའ་ཕྱག་ས་སྐྱ་ལ་སོགས་པའི་བླ་མ་མང་པོའི་ཞབས་ལ་གཏུགས། ད་བཀའ་གདམས་པའི་བླ་མ་ཡང་བསྟེན་པ་གནང་ཡོད་རེད། ཕྱག་ཆེན་པའི་བླ་མ་ད་འབྲི་གུང་བ་དེ་ཚོ་བསྟེན་པ་གནང་ཡོད་རེད། ཨ་ནི་འདི་ནས་ས་སྐྱའི་བླ་མ་ནི་མང་པོ་བསྟེན་པ་གནང་ནས་རྗེ་རིན་པོ་ཆེ་བསྟེན་པ་གནང་ནས་རྗེས་མ་ཨ་ནི་ཁོང་གི་གཅིག་གི་ག་རེ་ཟེར་དགོས་རེད། གསན་བསམ་དེ་ཚོ་མཐར་ཕྱིན་པའི་རྗེས་ལ་ཨ་ནི་ཁོང་གིས་གཅིག་གི་གསན་བསམ་སྒོམ་གསུམ་མཐར་ཕྱིན་མཛད་དེ་སྤྱོད་ཕྱོགས་ཐོགས་མེད་ཀྱི་རྗེས་ཞུགས་བཀའ་གདམས་པ་དང་། ད་ཁོང་གི་སྤྱོད་པ་འདི་ཨ་ནི་ཐོགས་མེད་ཀྱི་རྗེས་སུ་ཞུགས་ནས་བཀའ་གདམས་པ་དང་། ལྟ་བ་ཀླུ་སྒྲུབ་ཡབ་སྲས་ལྟར་བསྐྱངས་པའི་བཀའ་གདམས་གསར་མའམ་ཞྭ་སེར་རི་བོ་དགའ་ལྡན་པ་ཟེར་ཨ་ནི་དེ་བྱུང་བ་རེད། ཁོང་གིས་སྲོལ་བཏོད་པ་རེད། འདིས་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་བཏབ། ལྷ་ལྡན་སྨོན་ལམ་ཆེན་མོའི་ཆོས་རྒྱུན་སྲོལ་འཛུགས་མཛད། ཁོང་གི་སློབ་མ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ལ་སོགས་པ་དར་རྒྱས་ཡུན་རིང་དུ་མཛད་པ་རེད། ད་ཁོང་ཚོས་དགེ་ལུགས་པ་འདི་གནང་ཡ་དེ་འདི་རེད། ད་དགེ་ལུགས་པ་འདི་ད་ག་རེ་ཟེར་དགོས་རེད། ང་ཚོའི་ཆོས་ལུགས་དེ་ཚོའི་ནང་ནས་གསར་པ་རབ་ཅིག་རེད། ད་གསར་ཤོས་རབ་ཅིག་དགེ་ལུགས་པ་འདི་འདྲས་སུ་བྱུང་བ་རེད། ད་ནི་ངས་དེ་ཞུ་ཡ་ལ། འདི་གས་དེ་མ་འདུག་ཞུས་པ་རེད། ཆོས་ལུགས་དེ་ཚོ་དེ་འདྲས་དེ་འདྲས་ཚོ་བོད་ད་ལོ་རྒྱུས་ཞུ་མཁན་སོང་ཙང་། ཆོས་ལུགས་དེ་ཚོ་བྱུང་བ་རེད། ད་ཆོས་ལུགས་དེ་ཚོའི་གཅིག་གི་ག་རེ་ཟེར་དགོས་རེད། མཚན་ཐོགས་སྟངས་རབ་པོ་དེ་ཚོ་འདི་ན་འདི་དཔེ་ཆ་གཅིག་ནང་ལ་མཐོང་བྱུང་། རྙིང་མ་ཟེར་མཁན་འདི་ནི་ཨ་ནི་དུས་རབས་ཀྱི་སྒོ་ནས་མཚན་བཏགས་པ་ཡིན། རྙིང་མ་བ་རྙིང་མ་ད་ལྟ་འདི་ཚོ་ད་དུས་ཚོད་རྙིང་ཤོས་དེ་སོང་ཙང་དུས་རབས་ཀྱི་སྒོ་ནས་མཚན་བཏགས་པ་ཡིན། ས་སྐྱ་དང་སྟག་ལུང་འབྲི་གུང་པ་ འབྲུག་པ་དགའ་ལྡན་པ་ཟེར་མཁན་དེ་ཚོ་གནས་ཀྱི་སྒོ་ནས་ས་སྐྱ་ནི་ས་སྐྱ་བོ་ཆགས་འདི་འདྲ་སོང་ཙང་ས་སྐྱ་ཟེར་བ་དེ་འབྲི་གུང་ནི་ཡི་གེ་འབྲི་གུང་གི་ཡི་གེ་འདི་ད་ལོ་རྒྱུས་ནི་བཤད་རྒྱུ་འདི་འདྲ་བྱུང་ཙང་གནས་ཀྱི་སྒོ་ནས་མིང་བཏགས་པ་ཡིན། བཏགས་པ་དང་ཀརྨ་བཀའ་བརྒྱུད་པ་དང་བུ་སློབ་ཞེས་པ་དེ་ཚོ་ནི་ཨ་ནི་སློབ་དཔོན་གྱི་སྒོ་ནས་མཚན་བཏགས་པ་ཡིན། བཀའ་གདམས་པ་དང་རྫོགས་ཆེན་པ་དང་ཕྱག་ཆེན་པ་ཞི་བྱེད་པ་ཟེར་མཁན་དེ་ཚོ་ནི་ཨ་ནི་གདམས་པའི་སྒོ་ནས་མཚན་བཏགས་པ་ཡིན་གསུངས་པ་རེད། གདམས་པ་ཟེར་བ་མཚན་བཏགས་སྟངས་རུ་འདི་ཚོ་རེད། འདི་ཚོ་ཨ་ནི་ད་གང་ལྟར་ཆོས་ལུགས་འདི་གས་འདི་གང་ག་ལོག་པས་སྟོན་པ་སངས་རྒྱས་ཀྱིས་གསུངས་པའི་ཆོས་ཁོ་ར་ནས་ཨ་ནི་ཕར་བྱུང་བ་ཅིག་མ་གཏོགས་ཅིག་དེང་སང་ཕྱི་རྒྱལ་གྱི་མི་དེ་ཚོ་ཟེར་གྱི་ཡོད་རེད་པས། བླ་མའི་ཆོས་ཟེར་བྱས་ནས། ཨ་ནི་བླ་མའི་ཆོས་ཟེར་བྱས་ནས། སངས་རྒྱས་ཀྱིས་གསུངས་པའི་ཆོས་མིན་བསྡད་པར་བླ་མ་མཁས་པ་དེ་ཚོས་རང་བཟོ་བྱས་ནས་གསུངས་པའི་ཆོས་ནང་བཞིན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་མཁན་འདྲ། ད་ཕྱི་རྒྱལ་གྱི་མིས་ཏན་ཏན་ཟེར་གྱི་ཡོད་རེད། ཡོད་རེད། འདི་ཚོ་ནི་མ་རེད། རྒྱལ་བ་རིན་པོ་ཆེ་པས་འདི་ཚོའི་སྐོར་ལ་པས་ཟུར་དུ་པས་ཕྱག་དེབ་ཅིག་གནང་བྱས་དུས་འདི་འདྲ་བྱུང་ཤག་ཆོས་འདི་པས་སངས་རྒྱས་རང་གི་ཆོས་ཡིན། ཨ་ནི་པས་ག་སོ་བླ་མ་སོ་སོའི་བཞེད་སྲོལ་མི་འདྲ་བ་བྱས་ནས་འདི་མ་གཏོགས་ཅིག་གཞན་འདི་ཆོས་འདི་ག་སོ་རྩད་གཅོད་བྱེད་དགོས་བྱུང་ན་རྒྱ་དཔེ་ཅིག་ལ་གཏུགས་ནས་ཨ་ནི་རྩད་གཅོད་བྱེད་ཡ་མ་གཏོགས་ཅིག་དཔེ་ཆ་གཞན་པ་ནས་འདི་ཁུངས་གཏུགས་ས་ར་བ་འདི་སངས་རྒྱས་ཀྱི་བཀའ་ཅིག་ལ་གཏུགས་ནས་མ་གཏོགས་ཅིག་སངས་རྒྱས་ཀྱི་བཀའ་དང་ཨ་ནི་རྒྱ་གར་གྱི་པཎ་གྲུབ་འདི་ཚོའི་བཀའ་ལ་གཏུགས་ནས་འདི་བྱེད་ཡ་ཅིག་མ་གཏོགས་མི་འདུག་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་དེ་ཐག་བཅད་ནས་ཐག་གཙང་མ་བཅད་ནས་གསུངས་ཡོད་རེད། དེ་འདྲ་སོང་ཙང་བར་ལམ་རྒྱལ་བ་རིན་པོ་ཆེ་དེ་ཚོ་བཀའ་ཐེངས་མང་པོ་གསུངས་པ་དེ་འདིར་ཅིག་མེད་འགྲོ། ད་བླ་མའི་ཆོས་ཟེར་དེ་ཚོ་ཟེར་གྱི་མི་འདུག་ཨ་མི་རི་ཀ་དང་ཕར་སླེབས་པའི་སྒང་ལ་བུ་དིས་ཟེར་ནང་པ་ཟེར་ཀྱང་མ་གཏོགས་ཅིག་ཨ་ནི་བླ་མ་ནི་ཟེར་ན་ཟེར་གྱི་ཡོད་རེད་ཟེར་སྔོན་མ་ནས། ད་འདི་ཟེར་མཁན་མི་འདུག་དེང་སང་པས་ད་འདི་ཡག་པོ་ཅིག་མི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་འདི་འདུག་ངས་འདི་ནང་ལས་བལྟས་ཙམ་ཅིག་བྲིས་ཁ་བྱས་པས་མི་རྒྱལ་བ་རིན་པོ་ཆེ་འདི་འདྲ་ཅིག་གསུངས་ཤག་ད་ཡོད་ཀྱང་ད་འདི་ཚོས་ཟེར་གྱི་ཡོད་རེད། རྙིང་མའི་ཆོས་དང་དགེ་ལུགས་པའི་ཆོས་འདི་གཉིས་པའི་འགལ་འདུ་རུ་ཆེན་པོ་ཡོད་བསྡད་པའི་ཧ་ལམ་ཚ་གྲང་གི་རྣམ་དབྱེ་ཡོད་པ་ནང་བཞིན་བཤད་མཁན་ཡོང་གི་ཡོད་རེད། ད་ག་ནང་བཞིན་བཀའ་བརྒྱུད་པའི་ཆོས་དང་དགེ་ལུགས་པའི་ཆོས་ཀྱི་བར་ལ་དེ་འདྲ་བའི་རྣམ་དབྱེ་རུ་ཆེན་པོ་ཡོད་རེད་མདོག་མདོག་བཤད་མཁན་ཡོང་གི་རེད། དེ་ཚོ་ཁོ་རང་ཚོ་མ་དག་རང་ཡིན་ཟེར་བྱས་ནས་སྐུ་མདུན་ནས་བཀའ་གནང་གི་ཡོད་རེད། པའི་ཆོས་དེ་གཅིག་རང་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་བླ་མ་སོ་སོའི་བཞེད་སྲོལ་མི་འདྲ་མ་གཏོགས་གཅིག་རང་ཡིན་ཟེར་བྱས་གསུང་གི་ཡོད་རེད། འདི་ཚོ་པའི་རྣམ་པ་ཚོས་དགོངས་པ་བཞག་རོགས་གནང་། མི་སུ་ད་བཀའ་འདྲི་ཞུ་མཁན་འདྲ་ཡོང་གི་རེད། འདི་ཚོ་ལས་ཡག་པོ་ཅིག་ཁུངས་འདི་ཚོ་ཡག་པོ་ཅིག་བཀའ་གནང་རོགས་གནང་། གང་ཡིན་ཞེ་ན་བོད་ཀྱི་ནང་པའི་ཆོས་ལུགས་ཐམས་ཅད་ཀྱི་འབྱུང་ཁུངས་མདོ་དང་རྒྱུད་སྡེ་ཐམས་ཅད་ཐོག་མར་གསུང་པ་པོ་སྟོན་པ་སངས་རྒྱས་ཀྱིས་གསུངས། བར་དུ་རྒྱ་གར་གྱི་པཎྜི་ཏ་ཆེན་པོ་རྣམས་ཀྱིས་མདོ་རྒྱུད་ཀྱི་དགོངས་དོན་རྣམས་དཔྱད་གསུམ་རྣམ་པར་དག་པའི་རིགས་པའི་ལམ་ནས་དྲངས་ཏེ་བཤད་ཅིང་གཏན་ལ་ཕབ། ཐ་མར་བོད་གངས་ཅན་གྱི་རྒྱལ་བློན་བྱང་ཆུབ་སེམས་དཔའ་རྣམས་དང་སྔོན་གྱི་ལོ་ཙཱ་བ་བཀའ་དྲིན་ཅན་རྣམས་ཀྱིས་ནོར་ལོངས་སྤྱོད་ལྟ་ཅི་ལུས་དང་སྲོག་ལའང་མི་དོ་བར་དཀའ་སྤྱད་དང་བརྩོན་འགྲུས་དྲག་པོས་རྒྱ་བལ་གྱི་ཡུལ་གྲུ་ཆུ་བཞིན་ཉུལ་ཏེ་རྩོད་མེད་ཡོངས་སུ་གྲགས་པའི་པཎྜི་ཏ་དང་གྲུབ་ཐོབ་མང་པོ་མཉེས་པ་གསུམ་གྱིས་མཉེས་པར་བྱས་ནས་གདམས་པ་རྣམས་གསན་ཞིང་གསུང་རབ་བོད་སྐད་དུ་བསྒྱུར་བ་རྣམས་ཡིན། དེ་དག་གི་གཞི་དང་རྩ་བ་བཟུང་ནས་ཉན་བསམ་སྒོམ་གསུམ་བྱས་པ་མ་གཏོགས། དེ་དག་དང་མི་མཐུན་པའི་ཆོས་བོད་ཀྱི་བླ་མས་རང་བཟོ་བྱས་པ་གཅིག་ཀྱང་མེད། དཔེར་ན་བོད་ཀྱི་ནང་པའི་ཆོས་གང་འདྲ་ཞིག་ཡིན་རུང་ཆོས་ཀྱི་གནད་དོན་སྐོར་དོགས་སེལ་དང་ཁུངས་གཏུགས་དགོས་པ་བྱུང་ན། ཨ་ནི་སངས་རྒྱས་ཀྱི་གསུང་ངམ་རྒྱ་གར་པཎ་གྲུབ་གང་རུང་ཞིག་གི་གསུང་ལ་གཏུགས་དགོས་ནས་བྱས་པ་ཡིན་ནོ་ཞེས་ད་སྐུ་མདུན་ནས་གསུངས་ནས་འདི་ལེགས་བཤད་བློ་གསར་མིག་འབྱེད་ཟེར་སྐུ་མདུན་གྱི་ཕྱག་དེབ་འདི་འདྲ་ཅིག་འདི་ནང་བཞག་འདི་ནང་ལ་འོ་འདི་ག་འདི་གསལ་གྱི་འདུག་ད་གང་ལྟར་ཡང་བོད་ཀྱི་ནང་ལ་ཨ་ནི་ཅིག་གི་བླ་མ་སྤྲུལ་པའི་སྐུ་ཡོད་རེད། གདུང་འཛིན་ཡོད་རེད། དབོན་ཆོས་མཛད་ཟེར་མཁན་འདི་འདྲ་ཡོད་རེད། དགེ་བཤེས་དགའ་ལྡན་ཁྲི་པ་མཁན་པོ་སློབ་དཔོན་མང་པོ་ཞེ་དྲག་ཡོད་རེད། འདི་ག་འདི་གང་ག་ལོག་རིགས་རུས་མཐོ་དམན་དང་འདི་རུ་འདི་རྩ་ནས་ཡོད་མ་རེད། སོ་སོའི་ཆོས་ཀྱི་འཇོན་ཐང་གི་ཐོག་ནས་དགའ་ལྡན་ཁྲི་པ་ཅིག་དང་པའི་སྤུ་གུ་ཟེར་བར་ཕ་མས་དེ་བྱས་ནས་དེ་སྤུ་གུ་བྱས་ན་དགའ་ལྡན་ཁྲི་པ་དེ་ཡོད་མ་རེད་ད་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཆོས་ཀྱི་འཇོན་ཐང་གི་ཐོག་ནས་ཕེབས་བཞག་པ་ཤ་སྟག་རེད། བླ་མ་གཙོ་བོ་གང་ག་ཆོས་ཀྱི་ཐོག་ནས་ཡར་ཕེབས་བཞག་པ་ཤ་སྟག་རེད། མཁན་པོ་གཙོ་བོ་གང་ག་ཆོས་ཀྱི་ཐོག་ནས་ཕེབས་བཞག་པ་ཤ་སྟག་རེད། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་བོད་ཀྱི་ནང་ལ་ཁ་ཆེ་བྱེད་མཁན་ཡོད་རེད། ཧིན་དུ་ཡོད་རེད། བལ་པོ་ལ་སོགས་པ་དེ་ཚོ་གང་ག་ཧིན་དུ་ཡོད་རེད། ཨ་ནི་ཡེ་ཤུ་གི་ཆོས་བྱེད་མཁན་བོད་ནང་ཡོད་རེད། ཡོད་རེད་དེ་དེ་ཚོ་ལ་དགག་བྱ་རྩ་ནས་ཡོད་མ་རེད། དཔེ་ད་དེ་སྔོན་དེ་རྒྱ་མིས་ཆོས་ལ་དཔེ་ག་ཟེར་དགོས་རེད། རང་འདོད་ཡིན་ཟེར་གྱི་ཡོད་རེད་དེ། ང་ཚོ་སྔ་མ་ནས་དཔེ་ཆོས་རང་འདོད་ནང་ནས་རྩ་ནས་ཁ་ཆེ་ཆེ་དང་དཔེ་ཅིག་གི་ལྷ་སའི་ནང་ལ་འདིར་བྱས་ཅན་སྡོད་པ་རེད། ག་ཟེར་རེད། ཕྱག་འཚལ་དེ་ཚོ་རྒྱབ། ཁོ་རང་ཚོ་རྒྱ་ནག་ནང་ག་ད་བི་གའི་ལྷ་ཁང་དེ་ཚོའི་ནང་ལ་ཕྱིན། རྒྱ་ཁ་ཆེ་ལྷ་ཁང་ནང་ལ་ཕྱིན། བལ་པོ་དེ་ཚོ་དཔེ་ཁོ་རང་ཚོའི་ཐོག་ཁའི་སྒང་ལ་གཏུམ་གཏུམ་དེ་ཚོ་གཏུམ། བར་སྐོར་ནང་ལ་དཔེ་གཏུམ་གཏུམ་གཏུམ་ནས་ཕྱིན། ག་གེ་ཟེར་མཁན་ཡོད་མ་རེད། དཔེ་ཆོས་ལུགས་ལ་ང་ཚོའི་གཞུང་གི་ངོས་ནས་གཞུང་གི་ཆོས་ལུགས་ལ་དགག་བྱ་སེམས་གཙང་གནང་ཡོད་མ་རེད། ཆོས་ལུགས་ག་རེ་ཡིན་ནའི་ང་ཚོ་ནང་པའི་ཆོས་ད་མ་ཡིན་རང་ཡིན། དགག་བྱ་ག་ནས་ཡོང་། ཨ་ནི་ཆོས་ལུགས་གཞན་དག་ལ་དགག་བྱ་རྩ་ནས་ཡོད་མ་རེད། འོ་ད་འདི་དེ་རིང་ང་ཚོས་འདི་ག་ཅིག་ལ་བཤད་གི་ཡིན། དེ་ཆུ་ཚོད་འདི་ཏག་ཏག་རུ་ཅིག་བྱེད་ཀྱི་ཡིན། ཅིག་རུང་བ་ན་ཆུ་ཚོད་4་ཡོད་རུང་བ་འདུག་འདི་ཅིག་བཞག་ཆོག་ཨ་ནི་སང་ཉིན་གཞི་ནས་ཡང་འདི་བཤད། དེ་རིང་ཞུས་པ་དེ་ཚོ་ཡང་སང་ཉིན་ང་དྲི་བ་གནང་ཡ་རུང་འདི་དེ་ནས་དྲི་བ་གནང་རོགས་གནང་ཞུ་གི་ཡིན། ཁ་སང་བཀའ་མོལ་ཞུས་པ་དེ་ཚོ་ཡང་དུ་དྲི་བ་གནང་ཡ་མེད་འགྲོ། དྲི་བ་གནང་ཡོད་ན་ཅིག་གནང་རོགས་གནང་། འདི་ཡང་འདི་འགོ་མ་བཙུགས་གོང་དེ། ནོ། ས་ཆ་དེ། ས་ཆ་ཏན་ཏན་ང་ཞུ་རྒྱུ་མེད་དེ། ཀ་ཤི་མིར་བརྒྱུད་ཕེབས་པ་རེད། ཀ་ཤི་མིར་བརྒྱུད་ཏན་ཏན་ཕེབས་ཡོད་རེད། ཀ་ཤི་མིར་བརྒྱུད་ཕེབས་ཡོད་རེད། ཕལ་ཆེར་ལ་བ་རྒྱ་བརྒྱུད་མེད་འགྲོ། མ་གཏོགས་ཅིག་ཡང་ད་ལྟ་ལྷ་རིག་པའི་སེང་གེ་དང་བྲམ་ཟེ་ཁ་སོགས་རེད། ལིམྦི་ཀ་ར་དང་ལྷ་རིག་པའི་སེང་གེ་ཟེར་མཇལ་རེ་ལོ་རྒྱུས་བྱུང་བ། དེ་འདྲ་ས་ཆ་འདི་ཡིན་ཟེར་ང་དམིགས་བསལ་ཞུ་རྒྱུ་མེད། ཀ་ཤི་མིར་བརྒྱུད་ཕེབས་པ་རེད། ལོ་དུས་དེ། སྤྱི་ལོ་635འི་ནང་ཕྱིན་པ་ཡོད། སྤྱི་ལོ་635འི་ནང་དུ་བ་ཅིག་རེད། ད་30་ནང་ད་ག་ཏན་ཏན་རེད། དེ་ངས་ད་ལྟ་དེ་གིན་ཤོད་ལས་ཞུ་རྒྱུ་བྱུང་། ར་ཧུལ་སང་ག་ཞུ་མཁན་གྱི་རྒྱ་གར་མཁས་པ་ཆེན་པོ་ཅིག་ཡོད་པ། བོད་ལ་ཕེབས་པ་རེད། ཁོང་ད་དེ་འདྲའི་ལ་ཡིག་རིགས་སྐོར་ལ་ཞེ་དྲག་བྱས། ད་ལྟ་ཧིན་དི་གི་ཚིག་མཛོད་ཆེ་ཤོས་དེ་སྒྲིག་མཁན་དེ་རེད་ཁོང་། བཀའ་བློན་སྦུག་ལ་རྒྱུན་རིང་པོ་བཞུགས་ས་ལྷ་ས་ལ་ཕེབས་ཀྱི་ང་མཇལ་མྱོང་། བཀའ་བློན་སྦུག་ལ་བཞུགས་དུས་ང་མཇལ་མྱོང་། ཁོང་གིས་དེབ་ཅིག་བྲིས་པ་དེ་གི་ངས་ཁོང་ཤོག་ལ་རྩད་གཅོད་ཞུས། ཁོང་གིས་དེབ་ཆུང་ཆུང་ཅིག་ཡོད་རེད། འདིའི་ནང་དེ་འདི་1900་མ་རེད། 635་ཡིན་ན་ཅི་སེང་ཞིག་རྒྱབ་ཤག་ཟེར་ང་གོ་བྱུང་། བྱས་ཙང་ངས་དེ་གི་དེབ་དེ་རྩད་གཅོད་གནང་རོགས་གནང་ཨ་ཞུས། ཧིན་དི་ནང་ལ་ཡོད་རེད། བོད་ཀྱི་ལོ་རྒྱུས་བི་བི་ཅིག་ཡོད་རེད། ཧིན་དི་ནང་ལ་ཁོང་བྲིས་པའི། འདི་ནང་དེ་ལོ་དུས་འདིར་ད་ཕལ་ཆེར་30་ནང་ད་ཏན་ཏན་ཡོད་རེད། 630་ནང་དེ་ཏན་ཏན་ཡོད་རེད། ཨོ་ས་ཏ་པ་ནི་ཀ་ཡོད་རེད། འདི་བཏང་བཞག་ཟེར། ད་600་འདི་30་ནང་ད་ཏན་ཏན་ཡོད་རེད། འདི་ཏན་ཏན་ཡིན་གྱི་རེད། ས་ཏ་པ་ནི་ཀ་ས་ཏ་པ་ནི་ཀ་ང་མཇལ་མྱོང་ཡོད། འདི་རྗེས་མ་རྒྱ་ནག་གི་གཞུང་ཚབ་ཆེན་མོ་གནང་མཁན་དེ་རེད་པ། གུང་ཁྲན་ལས་དུས་ཀྱི་གཞུང་ཚབ་དེ་རེད། རེད། གཞན་དག་ཏུ་དྲི་བ་གནང་མི་འདུག་ག་རེད། ཨོ་གུཔྟའི་རྒྱལ་པོ་དེ་འདི་ཞུ་རྒྱུ་མེད་དེ། ཙནྡྲ་གུཔྟ། ས་མུ་དྲ་གུཔྟ་བྱས། འདི་ཙནྡྲ་གུཔྟ་རེད་པ། ངས་འདི་ཁོང་ཚོ་རྒྱལ་ཐོག་འདི་བསྡད་ཡོད། ང་རྒྱ་གར་གྱི་ཕལ་ཆེར་ཧ་གོ་མདོག་ཁ་པོ་རེད། རྒྱལ་ཐོག་དེ་ང་ཡོད། ཙནྡྲ་གུཔྟ། ཙནྡྲ་གུཔྟ་མ་རེད། ཟླ་བ་སྦས་པ་ཟེར་འདི་རེད་པ། ཨ་ཤོ་ཀ་ཞུ་གི་དེ་བྱས། ད་ཁོང་ཚོའི་མི་རྒྱུད་རེད། ས་མུ་དྲ་གུཔྟ། ད་འདི་ཚོའི་ག་སོགས་རེད། དུས་ཚོད་རེད་པོ། རེད་མ་གཏོགས་རྒྱལ་པོའི་མིང་གང་མི་འདུག་སངྒ་གུཔྟ་ཟེར་མཁན་འདི་བཀའ་བསྡུ་ཐུབ་པ་མེད་འགྲོ་བསམ་ས་རེད་ཅིག་འདུག་ད་ཁོང་ཚོས་འདིའི་སྐབས་གསེར་གྱི་དུས་སྐབས་ཟེར་གྱི་འདུག་ག་དུས་སྐབས་དེ་གསེར་གྱི་དུས་སྐབས་ཟེར་བྱས་ནས། ཨ་ཇན་ཏ་དང་ཨེ་ལོ་ར་དེ་ཚོ་ཁོང་ཚོའི་དུས་སྐབས་ལ་བྱུང་འདུག་ག་རྒྱ་གར་གྱི་ཟློས་གར་དང་། ཨ་ནི་ག་སོགས་རེད། རྩོམ་རིག་དང་སྙན་ངག་ལ་སོགས་པ་དྭངས་ཤིང་ཆེན་པོ་ཞེ་པོ་བྱུང་བ་རེད། ད་འདིའི་ཁ་ཐུག་ཏུ་བ་ཅིག་རེད་མ་གཏོགས་ཅིག་ང་འདིའི་ཁ་ཐུག་གི་རྒྱལ་པོ་སུ་ཡིན་མིན་ང་ཞུ་རྒྱུ་མེད། དུས་ཚོད་དེ་གུཔྟ་པི་རི་ཡོཌ་ཟེར་གྱི་འདུག་གུཔྟའི་ཡི་གེ་ཡིན་ཟེར་འདུག་གུཔྟའི་ཡི་གེ་དེ་ད་ལྟ་ངས་ཁ་སང་ཞུས་ཡིན་པ་དེ་འདུག་ད་ལྟ་སྲིད་བློན་གྱི་མི་གེ་རཱ་ཇ་པ་ཏི་བྷ་ཝན་གྱི་དགོང་དག་དེ། གུཔྟ་པི་རི་ཡོཌ་ཀྱི་ཡི་གེ་དེ་ག་དེ་གང་ག་འདུག་དེའི་ནང་དེ་ང་ཚོས་ཡི་གེ་དེ་ཀློག་ཐུབ་གི། ཀ་ཁ་ག་ང་ཟེར་དེ་ཚོ་གང་ག་ཀློག་ཐུབ་ཡག་ཁོར་འདུག་ད་ང་ཚོ་དེའི་དཔེ་བལྟས་ནས་ཨ་ནི་དེ་འདི་ནང་རེད་ཟེར་བ་རེད། ད་ལྟ་ཐུ་མི་སམ་བྷོ་ཊས་དཔེ་དེ་འདི་ཡིན་ཟེར་ནས། ད་ཚང་མས་འདི་ད་ག་རང་ལ་ཞལ་བཞེས་གནང་གི་རེད། གཞན་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་ཁ་ཆེའི་ཡི་གེ་ཟེར་ནས་གསུངས་བཞག་ཁ་ཆེའི་ཡི་གེ་ཞིག་གསུངས་འདུག་ད་ཁ་ཆེའི་ཡི་གེ་ཨུར་དུ་བཅས་འདི་ཚོའི་སྐོར་རྒན་བསྟན་འཛིན་རྒྱལ་མཚན་ལགས་དང་བཀའ་མོལ་བྱུང་། འདི་གུཔྟ་པི་རི་ཡོཌ་ཀྱི་ཡི་གེ་འདི་དཔེ་འདི་ད་ག་རང་ཡིན། ཀལ་ཀ་ཏ་ལ་ཡིན་ན་ཀལ་ཀ་ཏ་མིའུ་ཛིམ་ནང་ལ། ལྡི་ལི་ཡིན་ན་ལྡི་ལི་རཱ་ཇ་པ་ཏི་བྷ་ཝན་ཚོགས་ཁང་ཆེན་པོ་འདི་བསྡད་འདུག་ཁོང་ཚོས་དུས་ཚོད་གང་གི་ཡིག་སྣ་མང་ཅིག་བྲིས་ཤག་གུཔྟའི་སྐབས་ཀྱི་ཡི་གེ་ཡིན་ཟེར་འདི་ནང་དེ་ང་ཚོ་བོད་པས་འདི་ཀློག་ཐུབ་ཡ་འདུག་བཟོ་ལྟ། འོ་ཡི་གེ་འདི་མིང་ལ་ག་རེ་ཟེར་ན། ད་བསྟན་འཛིན་རིན་པོ་ཆེ་གསུངས་ན་ནཱ་ག་ར་ཡིན་ན་གསུང་གི་འདུག་ག། ནཱ་ག་ར་ཟེར་དུས་སྤྱིའི་མིང་འདྲ་ཅིག་མིན་འགྲོ། ཡི་གེ་སྤྱིའི་མིང་འདྲ་ཅིག་མིན་འདྲ། དེ་འདྲ་གསུང་གི་རྒན་བསྟན་འཛིན་རིན་པོ་ཆེ། གཞན་ཡང་ཡི་གེ་འདི་རང་གི་མིང་ང་རྩ་ནས་ཞུ་རྒྱུ་མེད། ད་གུཔྟ་དཔེ་རིས་ཀྱི་ཡི་གེ་ཟེར་གི། འབྱུང་ཁུངས། སོག་པོའི་སྐད་ལ་འབྱུང་ཁུངས་ཟེར་གི་མེད་པ་འདྲ། འབྱུང་ཁུངས་ཟེར་ན་ང་ཚོ་བོད་པ་ཚོས་འགྲེལ་པ་གནང་སྟངས་ལ་ཨ་ནི་འབྱུང་ཁུངས་གསུམ་རེད། བྱས་ཙང་སོག་པོའི་སྐད་ལ་ག་རེ་ཟེར་གི་ཡོད་ན་ཆོལ་ཁ། ཆོལ་ཁ་ཟེར་འདུག་ག། ཆོལ་ཁ་ཟེར་ན་འདི་སོག་པོའི་སྐད་ཅིག་ཡིན་པ་འདྲ། ཆོལ་ཁ་ཟེར་ན་ཁོ་ར། ཨ་ནི། ཆོས་པ་རམ་གྱི། འཐོར་འདི། འདིའི་སྐབས་ལ་མིང་ཆགས་པ་ཙམ་མ་རེད། མིང་འདི་ཅིང་གིས་ཁཱན་གྱི་ཨ་ནི་དབང་ཤུགས་ཀྱིས་བོད་ནང་སླེབས་པ་རེད་པ། ཅིང་གིས་ཁཱན་གྱི་གོ་དན་ཁཱན། ད་ཅིང་གིས་ཁཱན་གྱི་བུའི་བུ་རེད། གོ་དན་ཁཱན་ཟེར་འདི་བུའི་བུའི་དབང་ཤུགས་འདི་བོད་ནང་ལ་སླེབས་ནས། སླེབས་པའི་སྐབས་ལ་ཨ་ནི་ས་སྐྱ་པཎྜི་ཏ་གདན་འདྲེན་ཞུས། ད་ས་སྐྱ་པཎྜི་ཏ་གདན་འདྲེན་ཞུས་ནས་ཨ་ནི་རྗེས་མ་འགྲོ་མགོན་ཆོས་རྒྱལ་འཕགས་པ་འདི་བྱུང་བ་རེད་པ། སྐུ་དབང་འདི་བྱུང་བའི་སྒང་ལ་ཆོལ་ཁའི་མིང་དང་པོ་འདི་དེ་ཐོགས་འདུག་ག། ཨ་ནི་བོད་ཆོལ་ཁ་གསུམ་ཕུལ་ཟེར་མིང་དང་པོ་འདི་ནས་རྙེད་པ་རེད་མ་གཏོགས་འདི་ཡན་འདབས་ལ་ཆོལ་ཁ་ཟེར་ཡང་ཙང་གོ་མ་བྱུང་། ད་བོད་ཆོལ་ཁ་གསུམ་དབང་ཡོན་མཐའ་མ་ལ་བོད་ཆོལ་ཁ་གསུམ་ཕུལ་ཟེར་ཡོད་ཙང་ད་འདིའི་ཁ་ཐུག་འདི་ནས་ཨ་ནི་མིང་འདི་ཆོལ་ཁ་ཆོལ་ཁའི་མིང་འདི་ཆགས་པ་རེད། འདི་ཆགས་ཙང་ད་ངས་འདི་ཆོལ་ཁ་ཟེར་འདི་ག་རེ་ཡིན་ན་ཕར་ཚུར་རྩད་གཅོད་བཏང་ད་བྱེད་པ་ཁ་ཤས་ཀྱིས་འབྱུང་ཁུངས་རེད་གསུང་གི། འབྱུང་ཁུངས་ཡིན་ན་མིན་ན་ནི་ད་ག་སོགས་རེད། དམ་པ་ཆོས་ཀྱི་འབྱུང་ཁུངས་བྱས་ནས་ལབ་ཆོག་རབས་ཅིག་འདུག་སྟེ། ད་མིང་ཆོལ་ཁ་ཟེར་འདི་ག་འདྲ་ཅིག་ཡིན་ན་བསམ་པའི་སྒང་ལ་ཨ་ནི་ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེ་ཡིན་པ་ཡོད། ད་ཅིག་རྣམ་ཐར་གྱི་ནང་ལ་ཆོལ་ཁ་ཟེར་འདི་དེའི་སྐད་ཡིན། ཕྱིའི་སྐད་ཡིན་སྐྱོན་བཞག་མ་གཏོགས་ཅིག་ཡང་སོག་པོ་སྐད་མི་འདུག། ཨ་ནི་ངས་རྩད་གཅོད་བཏང་དུས་ཨ་ནི་སོག་པོའི་སྐད་རེད། དེ་ཏན་ཏན་དབྱངས་ཅན་གྲུབ་པའི་རྡོ་རྗེ་སྐབས་ལ་ད་ཕྱིའི་མི་དང་འབྲེལ་བ་ཡོད་མ་རེད། སོག་པོ་འབྲེལ་བ་ཆེ་ཤོས་རེད། རྒྱ་མི་འབྲེལ་བ་ཆེ་ཤོས་རེད། བྱས་ཙང་དེ་དེའི་སྐབས་ལ་ང་ཚོ་བོད་ལ་དབང་བསྒྱུར་བྱས། ཨ་ནི་བོད་ལ་ག་སོགས་རེད། ད་གོ་ཁྲབ་ཐིམ་ཤེས་དེ་ཚོ་གང་ག་ཁྲིམས་ལུགས་མང་ཅིག་བཟོ་མཁན་ཇིང་གིས་ཁཱན་སྒང་ལ་བཟོས་ཡོད་རེད། བྱས་ཙང་ཇིང་གིས་ཁཱན་སྒང་ལ་ཏན་ཏན་རེད་དེ། ད་ཇིང་གིས་ཁཱན་སྒང་ལ་ཆོལ་ཟེར་མཁན་གྱི་ཚིག་ཁོས་ཡང་དེ་ང་ད་ལྟ་ཏན་ཏན་ཞུ་རྒྱུ་མི་འདུག། འདི་ངས་བལྟས་ན་སོག་པོའི་སྐད་རེད་བསམ་བསམ་རེ་ཞིག་འདུག། ངས་སོག་པོ་དང་ཡང་བཀའ་མོལ་བྱུང་། སོག་པོ་མང་པོ་ལ་བཀའ་མོལ་ཞུས། ངས་སོག་པོའི་གོ་གནས་དང་སོག་པོའི་དུས་སུ་གང་ག་ཐོ་གཅིག་ཡོད། དེ་ནང་དེ་ཡང་ཁོ་ཚོས་དེ་ལས་འབྲེལ་བ་སྟོན་སྐྱོན་མ་སོང་། ཁོ་ཚོས་ད་དེའི་སྐབས་དེ་ཇིང་གིས་ཁཱན་གྱི་མི་དེ་ག་དེ་སོག་པོ་དང་སྦྲགས་འདྲེས་པའི་མི་རེད་པ། འདི་འདྲེས་པའི་མི་ཁ་སོག་རེད། ཤིན་ཅང་གི་མི་འདྲེས་པའི་མི་རེད་པ། ཇིང་གིས་ཁཱན་གྱི་དེའི་སྐབས་ཀྱི་མི་རྒྱུད་དེ་ག་དེ་གང་ག། བྱས་ཙང་འདི་འདྲ་ཅིག་གི་ནང་ལ་ཡང་སོག་པོའི་ནང་ལ་སྐད་བྱེ་བྲག་པ་རེ་འདྲ་ཡོང་སྲིད་ཀྱི་རེད་པ། བྱས་ཙང་ངས་སོག་པོ་རྐང་བཙུགས་ནས་དགེ་བཤེས་དབང་རྒྱལ་ལགས་དང་། ཨ་ནི་ཡང་སོག་པོ་གཅིག་ཡོད། ཕ་གིར་ད་བགྲེས་སོང་བགྲེས་སོང་གཅིག་ཡོད། ཟླ་བ་བཟང་པོ་ལགས་ཟེར་ཁོང་དང་། དེ་འདྲ་མང་པོ་ཅིག་ཨ་ནི་ཕ་གིར་སོག་པོ་བླ་མ་མཁས་པ་གཅིག་ཡོད། ཆོས་རྗེ་བླ་མ། དེ་ཚོའི་རྩ་ལ་ཕྱིན་ནས་སོག་པོའི་དེ་ག་དེ་སྐད་དེ་ག་དེ་གང་ག་ད་ང་ཚོ་བོད་ཀྱི་མིང་གི་ནང་ལ་སོག་པོའི་མིང་ཡོད་རེད། དེ་གང་ག་ངས་ཐོ་ཅིག་བཟོས། ཁོང་ལ་དེ་ཙང་ངས་ཐོ་འདི་ནང་ལ་བཏོན་པའི་སྒང་ལ་ཡང་ཁོང་དེ་འདྲ་བ་བརྒྱབ་མ་བྱུང་། འོ་ཡོད། ཨོ་རེད་པ། ཨོ་རེད་པ། ལོ། ཨོ་བྱེ་བ་གསུམ། ཨོ་དེ་བྱེ་བ་གསུམ། བྱེ་བ་གསུམ་གསུངས་ཏེ་ད་དེ་ཚོ་ད་སྔ་མོའི་ང་ཚོའི་སྐད་ཆ་ཡོད་རེད་པ། ང་ཚོ་བླ་བྲང་འགྲོ་དུས་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་གཅིག་ཟེར་ནས་ང་ཚོས་འདུག་ལབ་ཀྱི་ཡོད་རེད། ཡོད་རེད་དེ་སྐར་རྩིས་དང་དེ་ཚོའི་སྒང་ལ་ད་སྦེ་ག་དང་དེ་ཚོའི་ནང་ལ་བལྟས་དུས་ས་ཡ་བྱེ་བ་དུང་ཕྱུར་གཅིག་ཟེར། ས་ཡ་དང་བྱེ་བ་དེ་གཉིས་འདི་ཅིག་འདུག། ད་ང་ཚོའི་སློབ་གྲྭའི་ནང་ཁ་ནས་ཀློག་གི་ཡོད་རེད་པ། བསླབ་པའི་སྒང་ལ་བྱེ་བ་ས་ཡ་དུང་ཕྱུར་གཅིག་ཟེར་བསླབ་ཡོད། སློབ་གྲྭའི་ནང་ལ་བསླབ་ཡོང་དེ། སྐར་རྩིས་ནང་ལ་དངོས་གནས་བྱས་ན་ས་ཡ་བྱེ་བ་དུང་ཕྱུར་ས་ཡ་དེ་སྔོན་ལ་བྱས། ད་འབུམ་60ཐམ་པ་ལ། འབུམ་10ལ་ས་ཡ་གཅིག། ས་ཡ་10ལ་བྱེ་བ་གཅིག་ཟེར། ད་འདིའི་ནང་རིང་ངས་བསམ་བྱུང་། ད་འབྲོམ་སྟོན་རིན་པོ་ཆེ་ སྤུ་གུ་གི་དེ་སྐད་ཆ་རབ་འདིར་ཚད་འཛིན་རབ་ཅིག་གནང་ག་མེད་འགྲོ་བསམ་ཚེ་བྱ་བ་སྐྱོན་བཞག་འདི་ན་འདི་འདུག་འདུག་འདི་བྱ་བ་འདི་ས་ཡའི་གཞུང་གི་ས་ཡ་10་དེ་བྱ་བ་ཡིན་ན་ནི་ཡང་། དོན་དག་མང་དྲགས་འདུག་བས། ཞེ་པོ་མང་པོ་ཞིག་ཨ་ནི། འདི་ས་ཡ་70་ས་ཡ་70་ཆགས་འདུག་ཨ་ནི་བྱ་བ། བྱ་བ་རང་བརྩིས་པ་ཡིན་ན་ནི་ཨ་ནི་ད་ལྟའི་ང་ཚོ་ས་ཡ་6་དེ་བྱ་བ་ས་ཡ་7་ལྷག་ཙམ་འདི་ལྟར་དུ་གཅིག་གཉིས་རུ་ཁ་སོ་རེ། འབུམ་ཕྲག་གཅིག་གཉིས་རུ་འདྲ་ད་ཁྱད་པར་མི་འདུག་ད་ང་ཚོས་ཁ་སོ་རེ། འདི་རབ་འདི་བསྡད་བཞག་པ་རེད། བཞི་རབ་འདི་སྒྲོམ་འདི་མ་གཏོགས་ཅིག་ཤིང་ང་ཚོས་སྔོན་མ་ནས་མི་ལ་མེ་ཏོག་རྒྱབ་པ་རབ་འདྲ་ཅི་ཡོད་མ་རེད། ད་ངས་འདི་ང་ཚོའི་ཁུངས་འདི་ག་པར་བསྡད་ཀྱི་ཡོད་ཟེར་རྩད་གཅོད་ཞེ་དྲག་བཏང་རེད་པ། རྗེས་མ་ཀློང་རྡོལ་བླ་མ་རིན་པོ་ཆེ་རྣམ་ཐར་ནང་དེ་ཀློང་རྡོལ་བླ་མ་རིན་པོ་ཆེ་འདི་ཅིག་ཡོད་ག་རེ་ཟེར་རེད་པས། ཅིག་ནང་དེ་ཨ་ནི་འདི་གསལ་ནི་ཨ་ནི་འདི་ནང་དེ་ངས་ཐོ་ཞིག་རྒྱབ་བཞག་ཁུངས་རུ་ད་མང་པོས་གསུང་གི་རེད། འབྲོམ་སྟོན་པའི་བསྟན་རྩིས་ཀྱི་ནང་གི་ཨ་ནི་པའི་མིའི་འབོ་དེ་ཡིན་ཟེར་གསུངས། བྱས་ཙང་འབྲོམ་སྟོན་བསྟན་རྩིས་དེ་འཚོལ་དུས་ཨ་ད་འདི་ཡོད་པ་རེད་ང་། ད་དེ་ཏག་ཏག་བསྡད་ཀྱི་མི་འདུག་ང་། མ་རེད་པ། བརྩི་ཆོག་ག་གི་བྱས་ན། ས་ཡ་གཉིས་ལ་ཡོད་ན། བྱེ་བ་གཉིས་ལ་ཡོད་ན་ག་གི་འདུག་ཁྱེད་རང་གསུངས་ན། ད་ལྟ་འདི་གཉིས་ཀྱི་ཚོད་ལ་རྒྱུ་མཚན་དགེ་བའི་དོན་དུ་འབྱུང་ངེས་ཡོད་པ། མ་རེད་པ། ཡིན་ན་དེ་ས་ཡ་གཉིས་བརྩིས་པ་ཡིན་ན་ད་འབུམ་ཕྲག་90་དེ་ས་ཡ་6་ཆགས་པ་རེད་པ། དྲུག་ཆགས་པ་རེད་པ། ད་ཀློང་རྡོལ་བླ་མའི་རིན་པོ་ཆེ་དེའི་གསུང་ནང་དེ་བྱེ་བ་གསུང་ཡས་དེ། ད་བྱེ་བ་དེ་གལ་ཏེ་ས་ཡ་49་སླེབས་ཡིན་ན། ས་ཡ་49་སླེབས་ཡོད་ན་ཨ་ནི་ད་ནི་ང་ཚོའི་ས་ཡ་70་ཆགས་ནས། ཨ་རེད་པ། ས་ཡ་ཆེན་པོ་ཞིག་ཆགས་ནས། རེད། བྱས་ཙང་ཨ་ནི་བྱེ་བ་དེ་གཉིས་ལེན་ག་ཚོད་འགྲོ། གཉིས་སླེབས་ན་ནི་ཕལ་ཆེར། འགྲིག་གི་འདུག་པས། བྱས་ཙང་ད་ང་ཚོས་འདི་འདྲས་ཅིག་ལ་ཆ་བཞག་ན་མ་གཏོགས་མི་འདུག་ང་ཚོ་སྤུ་གུ་སྒང་ལ་ནི་བྱེ་བ་ས་ཡ་དུང་ཕྱུར་གཅིག་ཟེར་ནས་དཔེ་སློབ་གྲྭའི་ནང་ཧ་ལ་སྦྱངས་བསྡད་པ་རེད། ཨ་ནི་བྱེ་བ་ས་ཡ་ཁོ་ར་བྱས་རྗེས་མ་རྩིས་ཁང་ནང་སླེབས་ནས་རྩིས་རྣམ་གཞག་དེ་ཚོ་བལྟས་ཅིག་རྩིས་བྱེད་པ་སྒང་ལ་ཨ་ནི་ས་ཡ་བྱེ་བ་དེ་ཧེ་བག་ཆེ་ཐག་ཆོད་ཁོ་ར། ད་དེ་རྩིས་དེ་ཚོའི་ནང་ལ་རིག་ལྡན་སྙིང་ཐིག་རེད། ད་ག་ནང་བཞིན་གྱི་བེ་ག་དེ་ཚོ་གང་གའི་ནང་ལ་ས་ཡ་བྱེ་བ་མ་གཏོགས་ཅིག་གི་བྱེ་བ་ས་ཡ་ཟེར་འདྲ་ཡོད་མ་རེད། ད་འདི་འདྲའི་རབ་ཅིག་གོ་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་ཏན་ཏན་ཏིག་ཏིག་ན་མི་འདུག་བ། ཏོག་ཏོག་ཙམ་ང་ཚོས་ཡང་རིག་པ་རབ་དཔྱད་བྱས་ད་འདི་གའི་ཅིག་མེད་འགྲོ་བསམ། ཨ་ནི་གཞན་ག་ཏོག་ན་ད་འདི་ཐུགས་དོགས་ཅིག་ཏན་ཏན་ང་ཡང་དོགས་པ་ཟ་ཆོག་དེ་རྩིས་སྟངས་འདི་ག་འདྲའི་རབ་ཅིག་བརྩི་དགོས་ཡོད་དང་བསམ་དོགས་པ་ཞིག་ཟ་ཆོག་ང་ཡང་འདི་རྩ་དེ། ཡར་འབྲོག་ཆོས་པ་400་དེ། ལོ། ཡར་འབྲོག་ཆོས་པ་400་དེ་ཟེར་དུས་ད་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གི་ནང་ལ་གཅིག་ཡོད་ཞིག་དང་། ག་འདྲས་སུ་དོ། མི་འབོར་400་ཡོད་རེད་བ། མི་འབོར་400། འོ་འདིའི་ནང་ནས་ཡར་འབྲོག་ཆོས་པ་ཟེར་འདི་ག་ལ་གོ་དགོས། ག་རེ་སོང་། བོད་ནས་སྐྱེས་པ་བྱེ་བ་གསུམ་རེད་བ། འོ་རེད་པ། ཨ་ནི་བུད་མེད་བྱེ་བ་བཞི་ཆོས་ལ་སྤྱོད་པ་ཁྲི་ཕྲག་བཞི། ཡར་འབྲོག་ཆོས་པ་400་དེ་ཟེར་ཨ་མ། འདུག་འདུག་གཅིག་མི་འབོར་ཡོངས་ལ་མི་འབོར་60་ཐམ་པ། མི་འབོར་60་ནི་ས་ཡ་6་ཡོད་ཚུལ་གསུངས་ཡོད་ཅེས་བཀོད་པ་དེ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གསུང་ངོ་འ་པའི་ནང་བསྟན་པའི་སྦྱིན་བདག་བྱུང་ཚུལ་མིང་གི་རྣམ་གྲངས་ཞེས་པའི་ཤོག་གྲངས་4་པའི་རྒྱབ་གསུམ་པར། བོད་ཀྱི་མི་ལ་སྐྱེས་པ་དུ། ཟ་མ་བུད་མེད་ཇི་ཙམ་ཞིག་ད་འདི་དྲི་བ་ཅིག་ཡིན་པ་འདྲ་འདུག་ང་། དེ་དག་ཀུན་ལས་ཆོས་མཛད་དུ་ཆོས་རྗེ་ཀུན་ལས་ཡར་འགྲོ་དུ་འབྲོམ་ཞེས་ཁྱེད་ལ་ལན་གསུངས་པ། བོད་ན་སྐྱེས་པ་བྱེ་བ་གསུམ། ཟ་མ་བུད་མེད་བྱེ་བ་བཞི། ད་བདུན་བྱས་སོང་ང་། ཆོས་ལ་སྤྱོད་པ་ཁྲི་ཕྲག་བཞི། ད་ཆོས་བྱེད་མཁན་འདི་ག་འདི་དཀྱིལ་ནས་ཆོས་བྱེད་འདི་ག་འདི་དཀྱིལ་ནས་གསུངས་མ་འགྲོ་ཁྲི་ཕྲག་བཞི། ཡར་འགྲོའི་ཆོས་པ་400་འདི་ཡར་འགྲོའི་ཆོས་པ་ཟེར་ད། ད་ང་ཚོ་རོབ་རོབ་རོབ་འདི་ག་སོག་རེད། འདི་རྒྱབ་ག་སོག་རེད། ད་ཁྱེད་འདི་རུ་བྱས་ན་ག་སོག་བསམ་ཚོད་བྱས་ནས་ང་ཚོས་འགྲེལ་པ་རུ་བརྒྱབ་པ་ཡིན་ན། ད་ཆོས་པ་འདི་ག་འདི་དཀྱིལ་ནས་ཡང་ཆོས་པ་འདི་རུ་བྱེད་ག་སོག་རེད། རབ་རབ་བྱེད། ཆོས་པ་འདི་ག་འདི་དཀྱིལ་ནས་ཆོས་པ་རབ་འདི་ག་མེད་འགྲོ་གསུང་གི་མེད་འགྲོ། མ་གཏོགས་ཅིག་ད་དེའི་འགྲེལ་པ་ཞིག་རྒྱག་ཐུབ་མི་འདུག་བ། འདི་འདྲའི་རབ་ཅིག་ང་ཚོས་ཆ་བཞག་ན་མ་གཏོགས། 400་འདི་ཞེས་བོད་ཀྱི་རྣམ་གཞག་གསུངས་སོ། ད་འདི་ཕལ་ཆེར་ངས་འདི་ཚོའི་སྐོར་ལ་བཀའ་འདྲི་ཞུ་ཅི་དྲག་བྱས་པའི་སྒང་ལས། ཕལ་ཆེར་འདི་འབྲོམ་སྟོན་པའི་མི་ཚེ་སྐྱོན་ཡོད་མ་རེད་པ། འབྲོམ་སྟོན་པ་རང་གི་མི་ཚེ་ཙང་ནས་མིའི་གྲངས་ཀ་རྩིས་ཀྱང་མངོན་པར་མཁྱེན་པ་རབ་ཅིག་འདི་མེད་འགྲོ། བྱས་ནས་ངས་འདི་རྟགས་ཅིག་བརྒྱབ་ཤག་ད་མངོན་དཀྱིལ་རབ་ཅིག་འདི་གནང་མ་གཏོགས་འབྲོམ་སྟོན་པའི་སྐབས་ལ་མི་ཚེ་བོད་སིལ་བུ་ཆགས་བསྡད་པ་རེད། འབྲོམ་སྟོན་པ་ཕེབས་པའི་སྒང་ལ་བོད་སིལ་བུའི་སྐབས་ལ་རེད། འབྲོམ་སྟོན་པ་རང་གི་སློབ་སྦྱོང་མ་ཆོས་ཕྱོགས་ཤེས་རྟགས་སློབ་སྦྱོང་ནང་ཞུགས་རེད། མ་ཁམས་རྒྱལ་རྒྱུད་སློབ་སྦྱོང་ནང་རྗེས་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་ནས་མ་འདི་གནང་རེད་པ། བྱས་ཙང་ད་འབྲོམ་སྟོན་པ་རང་གི་འདི་རུ་ཏོག་ཙམ་གནང་མེད་འགྲོ། མངོན་ཤེས་རབ་ཅིག་འདྲ། མངོན་ཤེས་སྐོར་ནས་ཡང་ཐིག་བརྒྱབ་པ་རབ་འདི་ཁ་ཤས་ངས་གཤམ་དུ་བ་དེ་དོན་གྱི་ཡོད། དེ་ཚོ་ཏན་ཏན་ ང་ཚོས་ད་ཆགས་རབས་ཅིག་ལ་བསྐྱལ་ན་ཆོག་གི་ཡོད་རེད། གཞན་འདིའི་ཁ་ཐུག་དེ་མི་འབོར་དེ་འབྲོམ་སྟོན་པས་གནང་རེད་ཟེར་དུས་མི་རྩིས་རུ་ཅིག་སྐྱོན་མེད་འགྲོ་བསམ་བསམ་རེ་བརྗོད་རེད་དང་། མི་རྩིས་ཀྱི་ཉན་ད་ཡོད་ཀྱི་མ་རེད་ཙང་། བོད་པ་རང་བཞིན་ད་ག་སོག་རེད། ད་བོད་པའི་མིའི་རྒྱུད་པ་ཅིག་ཡོད་རེད་པ། བོད་པའི་མིའི་རྒྱུད་པ་འདི་ཁ་སང་ཞུས་ནས་སྐྱ་སེང་བུ་ལྔའི་སྐབས་ལ་རྒྱལ་པོ་རུ་པ་འདི་ཅི་ལྟར་མི་ནས་པའི་ཕྱི་ནས་ཡར་ཐོན་ཡོང་ཟེར་གྱི་ཡོད་རེད་པ། འདི་འདྲས་ལ་བལྟས་ན་རྒྱ་གར་སྐད་ཅིག་འཁྱེར་ཡོད་ཀྱི་རེད་པ་ཁོང་ཚོས། ད་འདི་ནས་བོད་པའི་མི་རིགས་གཅིག་གི་སྤྲེའུ་རིགས་ཡིན་ཟེར་གྱི་ཡོད་རེད་པ། དེ་མི་ད་ཟུར་པ་ཅིག་རེད་པ། བྱས་ཙང་ཁོང་ཚོའི་སྐད་དེ་ག་འདྲས་རེད་ཅེ། ད་འདི་འདྲས་ཀྱི་ཐུན་མོང་ལྟར་ན་མིང་ཅིག་ཆགས་ཅིག་མ་གཏོགས་ཅིག་ད་སྐད་ཐོག་མར་འདི་ནས་བྱུང་ཟེར་འདྲ་བ་འདི་ལོ་རྒྱུས་ནང་ལ་ཙང་མཐོང་མ་བྱུང་། ད་འདི་ཕལ་ཆེར་ད་རང་བཞིན་གྱི་སྐད་ཅིག་བྱུང་བ་ཅིག་ཡིན་གྱི་རེད་མ་གཏོགས་ཅིག་སྐད་དེ་འགྲེལ་བ་རྒྱ་ཆེ་ཡོད་ན་འགྲེལ་བ་རྒྱ་ཆེ་དེ་རྒྱ་གར་ངོས་ནས་བྱུང་བ་ཅིག་ཡིན་གྱི་རེད། དེ་མ་གཏོགས་ཅིག་གཞན་དག་གི་ནེ་རུ་གིས་གསུངས་པ་འདི་ནི་གསུངས་པ་བྱས་ན་བོད་པའི་སྐད་དེ་རྒྱ་ནག་གི་སྐད་དང་རྩ་བ་ཉིད་ནས་འདྲ་གི་མ་རེད་ཅེས་གསུངས་ཡོད་རེད། མ་གཏོགས་ཅིག་གཞན་དག་ཡང་སོག་པོའི་སྐད་ཀྱི་འབྲེལ་བ། དང་པོ་དང་པོའི་བོད་པའི་སྐད་དེ་སོག་པོའི་སྐད་དང་འབྲེལ་བ་འདུག་ཟེར་རབས་འདྲ་གི་ང་ཚོས་ལབ་ཐུབ་ཀྱི་མ་རེད། དང་པོ་དང་པོའི་འབྲེལ་བ་དེ་ཡོད་ན་ད་རྒྱ་གར་སྐད་འབྲེལ་བ་ཅིག་ཏན་ཏན་ཡོད་རེད། འདི་རྒྱ་གར་སྐད་ཀྱི་འབྲེལ་བ་དེ་ཡིན་ན་རྒྱ་གར་མར་ལྷོ་ཕྱོགས་ངོས་ཀྱི་འབྲེལ་བ་ཅིག་ཡོད་རེད་ཏན་ཏན། རྒྱ་གར་ལྷོ་ཕྱོགས་ངོས་ཀྱི་མི་ཡིན་ཟེར་གྱི་འདུག་ང་རུ་པ་དེ་དེ་ག་དེ་གང་ག་རུ་པ་དེ་དེ་ག་དེ་རྒྱ་གར་ལྷོ་ཕྱོགས་ངོས་ཀྱི་མི་ཡིན་ཟེར་གྱི་འདུག་བྱས་ཙང་རྒྱ་གར་ལྷོ་ཕྱོགས་ངོས་ཀྱི་སྐད་དེ་ག་འདྲས་བརྗོད་ན་འདི་འདྲའི་སྐད་ཀྱི་འབྲེལ་བ་ཅིག་ཏན་ཏན་ཡོད་མདོག་ཁ་པོ་རེད་བསམ་གི། ད་བོད་ཀྱི་ནང་མིའི་འགྲོ་བ་ཐོག་མར་སོང་ཙང་། མ་གཏོགས་ཡང་སྐད་འདི་ཏག་ཏག་ང་ཚོའི་སྐད་འདི་འདི་རེད་ད་ཟེར་ནས་ད་ང་ཞུ་ཁག་པོ་ཞེ་དྲག་རེད། རྒྱལ་རབས་མུ་མཐུད་མ་ཞུ་ག་རེད་དང་། ལོ། མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་རྒྱ་བོད་གཉིས་ཀྱི་ཆིངས་ཡིག་བྱ་བ་དེའི་ནང་ལོགས་ལ་དབོན་ཞང་མཐུན་པའི་ཁྲིམས་ཀྱི་རྡོ་རིང་ཞུ། དབོན་ཞང་། རེད། དབོན་ཞང་ཟེར་འདི་འདི་ཟེར་རེད། རྒྱ་ནག་ནས་དང་པོ་དེ་གྱིམ་ཤིང་ཀོང་ཇོ་ཟེར་འདི་སྲོང་བཙན་སྒམ་པོའི་མནའ་མ་ལ་བཞེས་པ་རེད་པ། འདི་ལ་ཨ་བ་མ་བྱུང་བ་རེད། རྗེས་མ་མེས་ཨག་ཚོམ་ཅན་གྱི་མནའ་མ་ལ་ཨ་ནི་ཅིན་ཀྲེན་ཀོང་ཇོ་ཟེར་འདི་ཕེབས་པ་རེད་པ། འདི་ལ་ཨ་བ་ཁྲི་སྲོང་ལྡེ་བཙན་བྱུང་བ་རེད། ཁྲི་སྲོང་ལྡེ་བཙན་བྱུང་ཙང་ད་འདིའི་མི་རྒྱུད་དེ་དབོན་པོ་ཆགས་པ་རེད། རྒྱ་མི་ཐང་རྒྱལ་པོའི་དབོན་པོ་ཟེར་ནས་ཚ་བོ། ད་ཞང་པོ་རྒྱ་དང་དབོན་པོ་བོད་ཟེར་ནས་དབོན་ཞང་ཟེར་འདི་རེད་ད། ཁྱེད་རང་གསུངས་པ་དེ་སྤུན་ཀྱག་ངོས་ནས། སྤུན་ཀྱག་ངོས་ནས་ཞང་པོ་རྒྱ། ད་རྒྱ་ནག་ཐང་གི་རྒྱལ་པོ་དེ་ཚོ་ལ་བོད་ཀྱི་ཆོས་རྒྱལ་ཁོང་ཚོའི་མི་རྒྱུད་ཁོའི་ཞང་ཞང་བྱེད་ཀྱི་ཡོད་རེད། ད་འདིའི་ཚ་བོ་སོང་ཙང་དབོན་པོ། འདི་སྔོན་མ་ནས་དབོན་པོ་དབོན་པོ་ཟེར་ནས་གང་ག་ལོག་ཟེར་བ་རེད། དབོན་པོ་དབོན་པོ་ཟེར། སྤུན་ཀྱག་དེ་ཚོ་ད་ང་ཚོའི་བོད་པའི་སྒྲ་ཉམས་ནི་ང་ཚོའི་དུ་བ་བོད་ནང་ལ་ཟེར་གི་རེད། ཨོ་ལ་ཨོ་ལ་ཟེར་གི་རེད། ཨོ་ལ་ཟེར་དེ་ཚོ་དབོན་པོ་ཉམས་བསྡད་པ་རེད། དབོན་པོའི་སྒྲ་དེ་ཟུར་ཆགས་པ་རེད། ཨོ་ལ་ཨོ་ལ་ཟེར་སྤུན་ཀྱག་ཆུང་བ་འདྲ་ལ་ཨོ་ལ་ཨོ་ལ་ཟེར་གི་རེད། ཚ་བོ། ཚ་བོ་རེད། ད་དངོས་གནས་ཁམས་པ་ཅི་ལྟར་ཚ་བོ་ཟེར་བ་འདི་རེད། དབོན་པོ་ཟེར་འདི། ད་འདི་འདྲའི་དབོན་པོའི་རིགས་ཞེ་དྲག་ཡོད་རེད། ད་ལྟ་ས་སྐྱའི་དེ་ཚོའི་ནང་ལ་དབོན་པོའི་རིགས་ཞེ་དྲག་ཡོད་རེད། ས་སྐྱའི་ཡང་སྐུ་མཆེད་དེ་ཚོ་གང་ག་ལ་དབོན་པོ་མ་དེ་ཆགས་ནས་དབོན་པོ་དབོན་པོ་ཟེར་འདི་རེད། དབོན་ཞང་ཟེར་འདི་ད་དེའི་དབོན་ཞང་བརྩི་བ་གནང་དགོས་རེད། ད་འདི་བར་དུ་ཡོད་རེད། གླང་དར་མ་ཚེ་ཡོང་མ་རེད། ད་ད་ལྟ་ག་སོག་རེད། ད་ལྟ་མངའ་རིས་ལ་ཡོད་པའི་ད་བོད་ཀྱི་ཆོས་རྒྱལ་གྱི་སྐུ་རྒྱུད་ད་མདོ་ཁམས་རྒྱལ་རྒྱུད་ལ་ཡོད་པའི་བོད་ཀྱི་ཆོས་རྒྱལ་སྐུ་རྒྱུད་རྩ་གཏོར་བྱུང་བ་དེ་ཚོ་ད་སྤུན་གྱི་ཆ་ནས་དབོན་པོ་རེད། ཚ་བོ། ད་དབོན་ཞང་གི་ཆིངས་ཟེར་དགོས་ཡ་དེ་ཨ་ནི་དབོན་པོ་དང་ཞང་པོ་གཉིས་ཀྱི་བར་ལ་དམག་འཁྲུག་བྱུང་ནས་ཨ་ནི་ཆིངས་དེ་བཙུགས་པ་རེད་པ། དེ་ན་དབོན་ཞང་མཐུན་པའི་ཆིངས་ཟེར་ནས་འདི་རེད། ད་ན་འདི་ཏན་ཏན་ད་ངོས་འཛིན་གནང་ཆོག་ཁོ་ར་རེད། ཐག་བཅད་ཆོག་རེད་ན། ཡང་དགུ་བརྒྱའི་སྒང་ལ་ཡི་གེ་བྱུང་དེ་ནཱ་ག་རི་དང་ཤ་ར་དང་ཤ་ར་དེ་ཡི་གེ་བྱུང་། ཤ་ར་ད། འོ་ད་དེ་སྐབས་རེ་ཤ་ར་ད་ཡི་ཟེར་གི་ཡོད་རེད། ཡི་གེ་ལ་ཤ་ར་ད་ཡི་ཟེར་གི་ཡོད་རེད་ཟེར། ད་དེ་ག་ཚོད་རེད། རྒན་བསྟན་འཛིན་རིན་པོ་ཆེ་འདི་ཅིག་གསུངས་བྱུང་། བྱས་ཙང་འདི་ང་ཚོས་གུཔྟའི་དཔེ་རིས་ཀྱི་ཡི་གེ་འདི་གཟིགས་པའི་སྒང་ལ་ང་ཚོས་ཡི་གེ་ཀློག་ཐུབ་ཡ་ཅིག་འདི་ཡི་གེ་ཅིག་ཡོད་རེད། མ་གཏོགས་ཅིག་མིང་དེ་ད་ནཱ་ག་རི་ཟེར་དུས་སྤྱིའི་ཡི་གེ་ཅན་ཟེར་གི་ཡོད་རེད། ཅེས་གསུངས་ཀྱི། བྱས་ན་ཤ་ར་ད་ཟེར་དུས་ཅིག་བྱེ་བྲག་མིང་འདྲ་ཅིག་ཡིན་པ་མེད་འགྲོ། དེ་འདྲ་ཅིག་རྒན་རིན་པོ་ཆེ་འདི་གསུངས་འདུག་གཅིག་པ་གཅིག་པ་རང་རེད། དེ་གཅིག་པ་རང་རེད་ན། གཅིག་པ་རང་རེད་ན། གཅིག་པ་རང་རེད་ན། ད་ ཁ་སང་འདི་ནས་ཀྱི་ད་འདིའི་རྗེས་ལ་ངས་འདི་ནང་དེ།